ཨོ་ཡ་ཅོ་ད་དེ་ནས་བྱས། ཡ། ད་ང་ཚོ་ནམ་རྒྱུན་ནང་བཞིན་བྱས་སྐྱབས་འགྲོ་སྒོམ་པ་དང་སེམས་བསྐྱེད་སྒོམ་པ་གཉིས་བྱས། ད་དེའི་ནང་ནས་ཐོག་མ་སྐྱབས་འགྲོ་སྒོམ་པ་དེ་གསུང་རོགས་གནང་། 我们在上课之前，还是先观修皈依和发心来调整我们上课的动机。那我们首先观修皈依，请观想我们的对面虚空有导师释迦世尊，世尊两旁是慈氏还有文殊等八大随佛子围绕。在他们的下方，请观想最主要的修行教授是自他换。自他换出自于寂天菩萨的入行论，因此我们观想寂天菩萨。寂天菩萨的四周是龙树还有无著等二乘六庄严，或是17大班智达等印度的传承祖师围绕。在他们的下方，请观想宗喀大师父子三尊，在他们四周是一切藏传还有汉传的传承祖师围绕。在他们的下方，请观想尊者，尊者四周围绕着和我们具法缘的上师，请观想他们都是真正的佛。他们能够成佛的原因，就是因为修学了成佛的方便、灭谛及道谛。因此，我们的正皈依就是法宝、灭谛和道谛。相续之中具备灭谛和道谛功德的补特伽罗，无论是声闻圣者、缘觉圣者或是大乘圣者，都是我们皈依的助伴。在了解三宝之后，我们就至诚的皈依三宝，而且无论发生任何事情，都不要忘记和三宝做祈拜。我们皈依的目的不是为了自己今生以及来世的安乐，也不是为了仅仅能够获得解脱，我们是为了一切有情都能够承办佛果位，然后为此而皈依。ཨོ་ཡ་ཞེས་ད་དེ་འདྲའི་ཅིག་བྱས། ད་དེ་ནས་སེམས་བསྐྱེད་སྒོམ་པ་དེ་གསུངས་རོགས། 观修完皈依之后，接下来我们就观修发心。发心就是升起为利有情愿成佛的菩提心。我们最主要是要去思维为什么要发起菩提心，这可以从五个部分来做思维。第一个，为什么我要成办一切有情的安乐？这又可以分为三个理由。第一个，因为轮回没有开始的缘故，所以一切有情在过去世都曾经当过我的母亲。在当我母亲的时候，就如同今世母亲一般，放弃一切的身财受用，照顾呵护着我们。所以由此对一切有情升起念恩以及报恩的心。报恩最好的方式就是成办一切有情的安乐。第二个理由，因为我是希求离苦得乐，我并不想要生老病死以及三苦的痛苦，一切有情和我一样，也是希求离苦得乐，所以为此我要成办一切有情的安乐。第三个理由，我们所有的苦乐都要观待于他人，为了使自己以及他人都能够获得究竟的利乐，所以我要成办一切有情的安乐。第二个部分思维，虽然我想要成办一切有情的安乐，但是我是否具备这样子的能力？会发现呢，我除了只能够在短时间利益少部分的有情之外，我是没有能力去利益一切有情，因为要究竟利益安乐一切有情，需要了解他们的根器、胜解以及希愿。第三个部分思维，那谁才具备这样子的功德？唯有二资粮圆满的佛才具备这样子的功德，因为佛陀二障已断，已经圆满一切的断证功德，所以能够如实了知一切有情的根器、胜解以及希愿。第四个部分思维，既然只有佛才具备这样子的功德，那我是否能够成佛呢？我能够成佛，最主要理由就是因为心自性光明，诸垢皆克尘。我们要断除心智上的垢染，唯有透过通达空性的智慧。但是要有通达空性的智慧断除二障，一定要有菩提心作为依靠。所以为此，我要发起菩提心。第五个部分思维，我如何正修菩提心？就是在我一天二六时中，一切的行住坐卧，乃至一呼一吸之间，所有无记的这些行为，我都祈愿一切有情从现在开始成办佛位，一切有情从现在开始累积成佛的因。我从现在开始要速速成办佛位，我从现在开始要累积成佛的因，请做如是思维。ལགས་སོ། ད་དེ་ནས་ཨོ་ཡ་སྡོམ་པ་བཟུང་བ་དེ་གསུང་རོགས་གནང་། 接下我们一起受持菩萨戒，如同之前观想皈依一般，请观想我们的对方虚空有我们的具恩根本上师以及一切的诸佛菩萨，祈请你们能够倾听我、忆念我，如同过去往昔诸如来发起菩提心，修学菩萨行。今天为了利益一切有情的缘故，我要和你们一样发起菩提心，修学菩萨行。以这样意乐来念诵三遍。第三遍念到亦如次第能修学的时候，请观想心绪当中生起清净圆满的菩萨戒，也就是获得戒体的心。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 བླ་མ་རྒྱལ་བ་སྲས་བཅས་རྣམས། 上师诸佛及佛子， བདག་ལ་དགོངས་པར་མཛད་དུ་གསོལ། 祈请哀愍忆念我。 ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། 如其往昔诸如来， བྱང་ཆུབ་ཐུགས་ནི་བསྐྱེད་པ་དང་། 从于生起菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 菩提萨埵诸学处， དེ་དག་རིམ་བཞིན་གནས་པ་ལྟར། 如是次第善安住。 བདག་ཀྱང་འགྲོ་ལ་ཕན་དོན་དུ། 如是为利有情故， བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། 愿我亦发菩提心。 བྱང་ཆུབ་སེམས་དཔའི་བསླབ་པ་ལ། 如其所学诸学处， རིམ་པ་བཞིན་དུ་བསླབ་པར་བགྱི། 亦如次第能修学。 འོ་ལགས་སོ། ད་དེའི་རྗེས་མ་དེ་གསུང་རོགས་གནང་། 接下来的偈颂思维道，因为我今天能够观修皈依发心以及受持菩萨戒，所以在我心绪当中种下了一个殊胜的习气。因为有了这个殊胜的习气，所以在我今生后半生，或者是来生中的某一世，都有可能因为值遇到大乘的善知识，或是对菩萨行听闻忆念行持，以此作为因缘，让我心绪当中未生起的菩提心生起，已生起的菩提心能够不断的增长，由此发起欢喜以及随喜的心。在念最后一个偈颂的时候，思维到，因为我受持了菩萨戒的缘故，所以我的所行要服顺于菩萨律仪，也就是尽我的身不去伤害有情，尽我的语不去讲述他人的过错，尽我的意不去观察他人的过失。总之，尽我身语意的能力去利益一切的有情，尽我身语意的能力不去伤害任何一个有情。但是受戒之后，我们难免会有犯戒，犯戒后我们就至诚的忏悔，忏悔之后再立下一个不造作的防护心。 དེང་འདིར་བདག་ཚེ་འབྲས་བུ་ཡོད། 今我此生不虚度。 མི་ཡི་སྲིད་པ་ལེགས་པར་ཐོབ། 今我善来人中生。 དེ་རིང་སངས་རྒྱས་རིགས་སུ་སྐྱེས། 今我生于如来家。 སངས་རྒྱས་སྲས་སུ་ད་གྱུར་ཏོ། 成为如来亲长子。 ད་ནི་བདག་གིས་ཅི་ནས་ཀྱང་། 无论如何，我至今。 རིགས་དང་མཐུན་པས་ལེགས་བརྩམས་ཏེ། 当勤附和此家业。 སྐྱོན་མེད་བཙུན་པའི་རིགས་དེ་ལ། 勿令所行有玷污。 རྙོག་པར་མི་འགྱུར་དེ་ལྟར་བྱ། 于此无垢尊贵种。 ཨོ་ཡ་ཆེ། ད་དེ་འདྲའི་ཆེ་ཆེ། 皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。 诸佛正法贤圣三宝尊，从今直至菩提永皈依。我以所修说法诸资粮，为令有情故愿大觉成。诸佛正法贤圣三宝尊，从今直至菩提永皈依。我以所修说法诸资粮，为令有情故愿大觉成。诸佛正法贤圣三宝尊，从今直至菩提永皈依。我以所修说法诸资粮，为令有情故愿大觉成。 ཨོ་ཡ་ཆེ། ད་དེ་འདྲའི་ཆེ་ཆེ། ད་དེ་ནས་ང་རང་ཚོ་ཡང་། རྣམ་པ་ཚོ་ཨ་ནི་སྟོང་པ་དེ་སྟོན་བདེ་པོ་ཡོད་ན་དེ་ནི་ཁ་ཕྱེ་བདེ་པོ་ཡོད་ན་དེ་ནི་ཁ་ཕྱེ་རོགས་གནང་། 大家如果方便的话呢，可以将视讯镜头打开。 ད་དེ་ནི་ང་ཚོ་ག་རེད་ད། ད་ཤེར་ཕྱིན་གྱི་མདོ་སྡེ་གདུལ་བྱ་གང་ལ་གསུངས་མིན་ཟེར་ཡ་དེ་རེད། ཡ་ད་དེ་ནི། ད་ཁ་སང་ང་ཚོ་སེམས་ཅན་དེ་དག་ང་ཡི་བྱང་ཆུབ་དམ་ཆོས་ཐར་པ་ལ་ཐོབ་པར་འགྱུར་རོ་ཟེར། ད་སྣོད་མིན་གྱི་གདུལ་བྱ་ལ་ནི་སྟོང་པ་ཉིད་སྟོན་མི་རུང་བ་ཟེར་ཏེ་འགྲོ་ཚར་རེད་བ། ལགས། ཨོ་ད་འདི་རེད། འདི་འགྲོ་རྒྱུ་རེད། ད་འདི་ཁ་སང་འགོ་འདི་བཙུགས་པ་རེད་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད། ཡ། ཆ་ཚང་འགྲོ་རྒྱུ་རེད། འདི་ག་རེ་ཟེར་དགོས་རེད། འདི་འགྲེལ་བཤད་ཞིབ་པ་འདི་འགྲོ་རྒྱུ་ལྷག་བསྡད་ཡོད་རེད་བ། ཨོ་དེ་རེད། ད་འདི་འགོ་བཙུགས་ཚར་འདི་རེད། ད་འདི་ཅིའི་ཕྱིར་ཞེ་ན་ཟེར་ཏེ། ད་ཁ་སང་ང་ཚོ་ས་བཅད་ག་པར་ཕྱིན་པ་རེད་ཟེར་ན། ཤེར་ཕྱིན་གྱི་གདུལ་བྱ། ཤེར་ཕྱིན་གྱི་མདོ་སྡེ། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་གདུལ་བྱ་གང་ལ་གསུངས་མིན་ཟེར་ཡ་དེ་རེད། ད་ཤེར་ཕྱིན་གྱི་མདོ་སྡེ་གདུལ་བྱ་གང་ལ་གསུངས་མིན་ཟེར་ཡ་ཅིག་ཡོད་རེད་བ། ད་འདིའི་སྐབས་སུ་མཚམས་དེ་སླེབས་བསྡད་ཡོད་རེད་བ། ད་འདི་ཁ་སང་ཚར་བ་རེད། ད་ཡིན་ན་ཡང་ཤེར་ཕྱིན་གྱི་མདོ་སྡེ་གདུལ་བྱ་གང་ལ་གསུངས་མིན་ཟེར་ཡ་དེ་ལས་འཕྲོས་ནས། ད་དཔེར་ན་ང་རང་ཚོ་བཅོམ་ལྡན་འདས་ཀྱིས་ཨ་ནི་ཨོ་ཡ་ཨོ་ནི་ཆོས་ཀྱི་འཁོར་ལོ་ཨོ་ད་ཆོས་འཁོར་ཨོ་ནི་འཁོར་ལོ་ཆོས་ཀྱི་འཁོར་ལོ་ཨ་ནི་ཐེངས་གསུམ་བསྐོར་བ་མཛད་པ་རེད་བ། འཁོར་ལོ་དང་པོ་ཨ་ནི་བདེན་བཞིའི་ཆོས་འཁོར་ཝཱ་ར་ཎ་སི་ལ་གསུངས་པ་རེད། དེ་ག་ནང་བཞིན་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡང་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ཨོ་ད་གསུངས་པ་རེད། འཁོར་ལོ་བར་པ་གསུངས་པ་རེད། ད་དེ་ནས་ཡངས་པ་ཅན་ལ་ཡང་ཨ་ནི་འཁོར་ལོ་ཐ་མ་གསུངས་པ་རེད་བ། མདོ་སྡེ་དགོངས་འགྲེལ་གསུངས་པ་རེད་བ། ཨོ་ད་དེ་རེད། འཁོར་ལོ་བར་པ་ཡུམ་རྒྱས་འབྲིང་བསྡུས་གསུམ། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ཆོས་ཀྱི་འཁོར་ལོའི་མདོ་ལྟ་བུ། དེ་ག་ནང་བཞིན་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ལྟ་བུ། ཨོ་ད་དེ་འདྲས་ཀྱིས་གསུངས་པ་རེད་བ། ཨོ་དེ་རེད། ལགས་སོ། 那我们上一堂课呢，是讲到第43页的第一段。那以科判来说呢，就是对于，有讲到说，般若经的内容呢，没有办法，不可以对这个非具器者呢来做宣说。那我们在讲座的时候呢，就有提到说，就是世尊呢，他在传的法里面呢，就是我们去将这些法类收摄起来的话，可以分为三转法轮。那就是初转呢，在瓦拉纳西，就是鹿野苑呢，转了初转法轮；中转法轮呢，是在灵鹫山；那最后转法轮呢，是在广严城。那初转法轮呢，就是转的像是初转法轮经，或者说我们讲的四谛法轮。那在灵鹫山呢，中转法轮的时候呢，转的就是般若经。那在广严城呢，最后转法轮的时候，转的就像是解深密经等。 འོ་དེ། བྱས་ཙང་ད་དཔེར་ན་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ལྟ་བུ་དེ་ལ་ཡང་ཨ་ནི་ཝཱ་ར་ཎ་སི་ལ་གསུངས་པ་དེ་གདུལ་བྱ་ག་རེ་ལ་གསུངས་པ་རེད་ཟེར་ན། འཁོར་ལོ་ཨ་ནི་བྱེ་མདོ་གཉིས་ལ་གསུངས་པ་རེད། བྱེ་མདོ་གཉིས་ལ་གསུངས་པ་ཡིན་ཙང་དེའི་ཆེད་དུ་བྱ་བའི་གདུལ་བྱ་དེ་ལ་ཡང་ད་མདོ་ཁོ་རང་ལ་ཡང་ཨ་ནི་བདེན་བཞི་དངོས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་བསྟན་པས་ཨ་ནི་ཐེག་དམན་ཐུན་མོང་མ་ཡིན་པའི་མདོ། ད་དེ་ཡང་ཐེག་དམན་གྱི་རིགས་ཅན་ལ་གཙོ་བོ་དགོངས་ནས་གསུངས་པ་རེད་གསུང་གི་ཡོད་རེད། ད་དེ་ནས་ཡང་འཁོར་ལོ་དང་པོ་འོ་ད་འཁོར་ལོ་བར་པ་ཨ་ནི་ཡང་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་བྱ་རྒོད་ཕུང་པོ་རི་ལ་གསུངས་པ་ཤེར་ཕྱིན་གྱི་མདོ་ལྟ་བུ་ཅིག་ཡིན་པ་ཡིན་ན། དེ་ག་རེ་རེད་ཟེར་ན། ཨ་ནི་ཆེད་དུ་བྱ་བའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ལ་ཡང་གཙོ་བོ་དགོངས་ནས་གསུངས་པ་རེད་གསུང་གི་ཡོད་རེད། ད་དེ་ནས་ཡངས་པ་ཅན་ལ་ཡང་མདོ་སྣོད་ནས་གསུངས་པ་མདོ་སྡེ་དགོངས་འགྲེལ་ལྟ་བུ་འཁོར་ལོ་ཐ་མ་འདྲ་པོ་ཅིག་ཡིན་ན། ད་ཐེག་པ་ཆེ་ཆུང་ཐེག་པ་ཐུན་མོང་བ་ཟེར་ཏེ། ད་དེའི་ཆེད་ཐེག་པ་ཆེ་ཆུང་རིགས་ཅན་གཉིས་ཀ་ཡོད་པ་རེད། ཐེག་པ་ཐུན་མོང་གི་ཨ་ནི་གདུལ་བྱ་རིགས་ཅན་ཐེག་པ་ཆེ་ཆུང་གི་རིགས་ཅན་གཉིས་ཀ་ལ་གཙོ་བོ་དགོངས་ནས་གསུངས་པ་རེད་གསུང་ཡ། འོ་ད་དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་སྟངས་ཅིག་ཡོད་རེད། བྱས་ཙང་ད་དེ་ཡིན་དུས་ད་ལྟ་དེའི་སྐབས་སུ་ཨ་ནི་ཁ་སང་ང་ཚོ་ཤེར་ཕྱིན་གྱི་མདོ་དེ་ཨ་ནི་གདུལ་བྱ་གང་ལ་གསུངས་མིན་ཟེར་ཡ་དེ་རེད་བ། འོ་དེ་རེད། 那主要呢，就是因为呢，我们有讲到初转法轮呢，就是四谛法轮。那四谛法轮它最主要的所化机，或者是说应机所化机呢，是针对于小乘的这个行者，然后为他们来宣说四谛的缘故呢，所以我们会说初转法轮呢，它是小乘的不共经。那以中转呢，就是无相法轮呢，它主要讲述的呢，就是般若的内涵。然后讲说它主要的应机所化机呢，是大乘的这些行者的缘故，大乘所化机，所以中转法轮呢，它是属于这个大乘的不共经。那三转法轮呢，解深密经，就是它是属于大小乘的这个共通经。那为什么要去区分就是小乘不共经、大乘不共经，或是大小乘共通经呢？也就是这一段，就是《金刚经》这一段所讲到的呢，就是对于非具器的这些有情呢，那不能够为他宣说，就是哪一些法类的这个经典。 ད་དེ་ལ་ཡང་སྔོན་གྱི་མཁས་པ་དེ་ཚོ་གིས་དེ་ལ་དོགས་པ་ཅིག་གཅོད་ཀྱི་ཡོད་རེད། རེད་བ། སྔོན་གྱི་མཁས་པ་དེ་ཚོ་གིས་ཨ་ནི་དོགས་པ་ཅིག་གཅོད་ཀྱི་ཡོད་རེད། དོགས་པ་ག་རེ་གཅོད་ཀྱི་ཡོད་རེད་ཟེར་ན། ད་འདི་རྡོ་རྗེ་གཅོད་པ་ཁོ་རང་ལ་ཡང་ད་ལྟ་འདིའི་སྐབས་སུ་ཨ་ནི་རྡོ་རྗེ་གཅོད་པའི་གི་ཚིག་འདི་ག་རེ་ཆགས་སོང་། ཡི་གེ་གང་དེ་ལ་ཡང་དང་པོ་ཁོ་རང་ནས་ཆོས་ཀྱི་རྣམ་གྲངས་དེ་ནི་ཐེག་པ་མཆོག་ལ་ཡང་དག་པ། ཆོས་ཀྱི་རྣམ་གྲངས་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་དེ་རེད་བ། བྱས་ཙང་ཐེག་པ་མཆོག་ལ་ཡང་དག་པར་ཞུགས་པ་ཟེར་དུས་ཐེག་པ་ཆེན་པོའི་རིགས་ཅན་རྣམས་ལ་གསུངས་པ་དང་། ཨ་ནི་ཐེག་པ་ཕུལ་དུ་བྱུང་བ། ཨ་ནི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་རིགས་ཅན། འོ་ད་དེ་དག་ལ་ཡང་ཨ་ནི་དོན་གྱི་ཕྱིར་དེ་བཞིན་གཤེགས་པས་གསུངས་སོ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་གསུངས་ས་དེ་ཐེག་པ་ཆེན་པོའི་རིགས་ཅན་ལ་གཙོ་བོ་དགོངས་ནས་གསུངས་པ་ཡིན་པ་འདི་བསྟན་སོང་ང་། ཁ་སང་ང་ཚོ་དེ་ཚིག་འགྲེལ་དེ་ཁྱེད་རང་ཚོ་གོ་སོང་ང་། འོ་དེ་རེད། 那不过呢，就是对于这一段呢，就是有人会提出就是疑惑，就是在阅读这一段的时候，因为呢，我们有讲到说，就是前面在第42页的时候呢，就讲到说，就是善现如来宣说如是法门呢，就是为饶益趣最上乘诸有情故，为饶益趣最胜乘诸有情故，也就这样说。所以从这边我们看得出来，《金刚经》它最主要的所化机呢，是针对于大乘的行者呢，然后来做宣说，所以才会说他所宣说呢，宣说法门。那我们昨天就解释到嘛，这个法门指的是指甚深空性般若的法门。那对于宣说般若这个对象呢，是对于大乘的有情呢来做宣说。那昨天呢，我们就是有做这样子的解释。 བྱས་ཙང་ད་འདི་ལ་ཡང་སྔོན་གྱི་མཁས་པ་དེ་ཚོ་གིས་ང་རང་ཚོ་གི་དོགས་པ་ག་རེ་ཡོང་གི་ཡོད་རེད་ཟེར་ན། དོགས་པ་ག་རེ་གཅོད་ཀྱི་ཡོད་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་འདི་གི་བརྗོད་བྱ་འདི་སྟོང་པ་ཉིད་རེད་བ། རེད་བ། ཤེར་ཕྱིན་གྱི་མདོ་སྡེ་ཟེར་དུས་མིང་ཁོ་རང་ལ་ཤེར་ཕྱིན་གྱི་མདོ་སྡེ་ཟེར་དུས་རང་བཞིན་ཤེར་ཕྱིན་སྟོང་པ་ཉིད་བརྗོད་བྱ་བྱས་པའི་གི་མདོ་སྡེ་དེ་ལ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ཟེར་ལབ་ཀྱི་ཡོད་རེད་བ། བྱས་ཙང་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་གཙོ་བོ་དེ་སྟོང་པ་ཉིད་ཡིན་པ་ཡིན་ཙང་སྟོང་པ་ཉིད་དེ་ཉན་རང་འཕགས་པ་དེ་ཚོ་གིས་མངོན་སུམ་དུ་རྟོགས་ཡོད་པ། དཔེར་ན་ང་རང་ཚོ་དབུ་མ་ཐལ་འགྱུར་བའི་གི་ལུགས་ལ། དབུ་མ་པའི་ལུགས་ལ། ཐལ་འགྱུར་བའི་གི་ལུགས་ལ་ཨ་ནི་འཕགས་པ་ལ་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་རེད་བ། ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པས་ཁྱབ་རེད་བ། འོ་དེ་རེད། བྱས་ཙང་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པས་ཁྱབ་པ་ཡིན་ཙང་། ད་འཕགས་པ་ལ་ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པས་ཁྱབ་པ་ཡིན་ཙང་། ཉན་རང་འཕགས་པ་ལ་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་ཀྱི་ཡོད་ན། ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ལ་ག་རེ་བྱས་ནས་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་མདོ་གསུང་ས་གི་གདུལ་བྱ་ལ་ཨ་ནི་ཐེག་དམན་པ་ཉན་རང་འཕགས་པ་དེ་ཚོ་ག་རེ་བྱས་ནས་ཡོད་མ་རེད་ཟེར་ཡ་འདྲ་བ་ཅིག་འོ་ད་དེ་འདྲའི་གི་གོ་བ་དང་རྩོད་པ་ཅིག་ཡོང་ཆོག་གི་ཡོད་རེད། འོ་དེ་རེད། 那以前的这些大德呢，他们就会提出一些疑惑。那也就是我们知道说，像是从《金刚经》来说呢，它是属于般若部嘛，它是属于般若部的这个经典。那般若部的经典，它最主要讲述的呢，就是所诠就是空性嘛，所以才讲说般若空性。所以《金刚经》它既然是属于般若部的这个经典的话呢，表示它的所诠呢是空性。那所诠是空性的话呢，那我们知道说现在是以应成派的角度来看，那应成派它不共的承许呢，是承许说，只要是圣者呢，他一定是通达这个法无我。所以同样呢，二乘的这些阿罗汉呢，小乘行者呢，小乘圣者，他们同样呢也是通达法无我。所以这时候他们就会提出疑问说，既然连小乘的行者他们也能够通达法无我的话，那为什么说般若部的这些经典是专门针对大乘有情来做宣说的呢？因为小乘的这些行者、圣者，他们也是能够通达空性，那为什么是针对大乘来说，说它是大乘不共的经典呢？所以就会提出这样子的疑惑。 དེ་རེད། བྱས་ཙང་ད་འདི་ད་ལྟ་འདི་ག་ཚོད་ཤེར་ཕྱིན་གྱི་མདོ་སྡེ་གསུང་ས་དེ་ཐེག་པ་ཆེན་པོའི་གི་རིགས་ཅན་གྱི་དབང་དུ་གསུངས་པ་རེད་ཟེར་ལབ་དུས་ཐེག་དམན་གྱི་རིགས་ཅན་གྱི་དབང་དུ་གསུངས་པ་མ་རེད་ཟེར་ནས་གོ་གི་ཡོད་རེད་བ། ཐེག་པ་དམན་པའི་རིགས་ཅན་གྱི་དབང་དུ་བྱས་ནས་གསུངས་པ་མ་ཡིན་ན། ཐེག་པ་དམན་པའི་རིགས་ཅན་གྱི་ཆོས་ཀྱི་བདག་མེད་ཀྱི་ཆོས་ཤེར་ཕྱིན་གྱི་མདོ་ཡི་བརྗོད་བྱ་ནི་ཁོས་རྟོགས་ཀྱི་འདུག་དེ་ལ་ཐོས་བསམ་སྒོམ་གསུམ་ནི་ཉན་རང་འཕགས་པ་གིས་བྱེད་ཀྱི་འདུག་ཨ་ནི་ག་རེ་བྱས་ནས་ཤེར་ཕྱིན་གྱི་མདོ་སྡེ་ནི་ཐེག་དམན་གྱི་རིགས་ཅན་གྱི་ཆེད་དུ་གསུངས་ཡོད་མ་རེད་ཟེར་ཡ་དེ་ད་དེ་ལ་ཡ་དོགས་པ་དེ་དྲི་བ་སླེབས་ཆོག་གི་ཡོད་རེད། འོ་དེ་རེད། 那所以呢，就是从第42页的第一段呢，讲到说，就是是为发大乘者说，是为发这个最上乘者、最胜乘的这个大乘种性者呢来做宣说的话，所以这些以前的这些大德呢，他们所提出疑惑就是说，那像是以小乘种性者来说呢，那像是这些小乘的圣者，他们同样呢，他们也通达了，就是《金刚经》的这个所诠，所诠他也通达。同样呢，他们也是对于空性的这些教理，他们也是来做闻思。那为什么他们不是《金刚经》的这个所化机呢？所以会提出这样子的疑惑。 དེ་རེད། ད་དེ་ནས་ད་དེ་ཡི་ཆེད། ད་དེ་ནས་མ་ང་ཚོ་སྣོད་མིན་གྱི་གང་ཟག་དེ་ལ་མ་འགྲོ་གི་ཡིན་ད། སྣོད་མིན་གྱི་གདུལ་བྱ་ལ་སྟོན་མི་རུང་བ། ད་དེ་ནས་མ་སྣོད་མིན་གྱི་གདུལ་བྱ་ལ་དེ་ཅིའི་ཕྱིར་ཞེ་ན་ཟེར་ན་སོང་། འོ་ཡ། ད་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཡོད་པ་དེ་ག་རེ་རེད་ཟེར་ནས། ད་དེ་ནས་དེ་ཅིའི་ཕྱིར་ཞེ་ན། ཨ་ནི་དམན་པ་ལ་མོས་པ་རྣམས་ཀྱིས་ཆོས་ཀྱི་རྣམ་གྲངས་དེ་ཉན་པར་མི་ནུས་ཏེ་ཟེར་ལ། བདག་ཏུ་ལྟ་བ་རྣམས་ཀྱིས་མ་ཡིན། སེམས་ཅན་དུ་ལྟ་བ་རྣམས་ཀྱིས་མ་ཡིན། སྲོག་ཏུ་ལྟ་བ་རྣམས་ཀྱིས་མ་ཡིན་ཞིང་། གང་ཟག་ཏུ་ལྟ་བ་རྣམས་ཀྱིས་ཉན་པ་དང་བླང་བ་དང་། བླང་བ་དང་གཟུང་བ་དང་ཀློག་པ་དང་། ཡང་ཀུན་ཆུབ་པར་བྱེད་མི་ནུས་ཏེ་ཟེར་ལ། འོ་དེ་རེད། 那接下来呢，我们就回到就是第43页第二段这边，那就是讲到说，为什么对于这个非具器者呢，就是不能够宣说这个般若的这个内容。那就讲到说呢，何以故？须菩提，若乐小法者，着我见、人见、众生见、寿者见，则于此经不能听受、读诵、为人解说。 ད་འདི་སྤྱིར་བཏང་རེད་བ། གཞུང་ཁོ་རང་གི་ད་ད་ལྟ་འདི་ག་རེ་རེད་ཟེར་ན། གཞུང་ཁོ་རང་གི་འགྲོ་སྟངས་ལ་བྱས་པ་ཡིན་ན། གཞུང་ཁོ་རང་གི་ད་ལྟ་ང་རང་ཚོ་ཨ་ནི་རྡོ་རྗེ་གཅོད་པ་གི་གཞུང་གོང་འོག་གི་མར་བསྒྲིགས་པ་ཡིན་ན། གཞུང་གོང་འོག་གི་མར་འགྲོ་སྟངས་དང་སྒྲིག་སྟངས་ལ་བལྟས་པ་ཡིན་ན། ཨ་ནི་ག་རེ་གོ་གི་ཡོད་རེད་ཟེར་ན། དམན་པ་རྣམས་ལ་ཟེར་ཡ་དེ་དམན་པ་དེ་ཐེག་དམན་པ་ལ་གོ་ངེས་འདྲ་བ་ཅིག་ཡོད་རེད། གང་ཡིན་ཟེར་ན། ཡི་གེ་གང་ལ་ཤེར་ཕྱིན་གྱི་མདོ་སྡེ་གསུངས་ས་དེ་གང་གི་ཆེད་དུ་གསུངས་པ་ཡིན་ཟེར་དུས། ཐེག་པ་ཆེན་པོའི་རིགས་ཅན་དེ་དག་ལ་གསུངས་པ་ཡིན། གང་ཡིན། ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པ་དེ་དག་གིས་ཉམས་སུ་བླང་གི་རེད། དེ་དག་ཉམས་སུ་བླངས་པ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད། དེ་དེ་བཞིན་གཤེགས་པས་མཁྱེན་གྱི་རེད་ལབ་རེད། ད་འོ་ན། གསུང་ས་གི་སྣོད་དུ་རུང་བའི་གི་གདུལ་བྱ་དེ་སུ་རེད་ཟེར་ན། ཐེག་པ་ཆེན་པོའི་རིགས་ཅན་རེད་ཟེར་དུས་ཡི་གེ་གང་ལ་འགྲོ་ཚར། འདི་གིས་བསྟན་གྱི་ཡོད་རེད། གང་མ་དེ་གིས། ད་གསུང་ས་གི་སྣོད་དུ་རུང་བའི་གདུལ་བྱ་དེ་ཐེག་པ་ཆེན་པོའི་རིགས་ཅན་རེད་ལབ་དུས། ད་སྣོད་དུ་མི་རུང་བའི་གདུལ་བྱ་སུ་རེད་ཟེར་དུས་དྲི་བ་དེ་རྗེས་ལ་སླེབས་ཡོང་གི་ཡོད་རེད་བ། ཏག་ཏག་འདི་སླེབས་ཡོང་གི་ཡོད་རེད། 那在这里呢，就讲到，从玄奘大师的翻译来看呢，就是说，如是法门，非诸下劣信解有情所能听闻。那非诸下劣信解有情所能听闻呢，那它所指的是什么呢？其实我们如果从前后文来对照的话呢，就可以理解到说，就是这边所讲的下劣信解，或者说像是鸠摩罗什或是一行三藏所翻译的呢，就是乐小法者。那这种对于小法或者说下劣信解呢，它所指的就是小乘的这个行者。为什么呢？因为从前面呢，就是我们讲到说，就是这部经呢，它主要就是如来呢，他是为了发大乘者，为这个发最胜乘的这些有情来做宣说，所以它最主要就是很明显是为了大乘种姓者来做宣说。所以从上面了解到之后呢，那就知道说，那哪一些有情呢不能够来听闻呢？那就是非诸下劣信解，就是乐小法者。那所以这边小法或者说下劣信解的呢，就能够理解为是这些小乘的行者。 བྱས་ཙང་ད་རྡོ་རྗེ་གཅོད་པ་ཁོ་རང་གི་གཞུང་གི་འགྲོ་སྟངས་ལ་ལྟ་ནས་ཁྱོད་རང་ཚོ་རེད་འདུག་རེད་མི་འདུག་ང་རང་ཚོ་གི་བསམ་བློ་བཏང་པ་ཡིན་ན་འདི་འདྲ་བོ་འདུག་བ། ག་རེ་ཟེར་ན། ཡི་གེ་གི་སྣོད་དུ་རུང་བའི་གདུལ་བྱ་དེ་སུ་རེད་ཟེར་དུས་ཐེག་པ་ཆེན་པོའི་རིགས་ཅན་རེད། ཐེག་ཆེན་གྱི་རིགས་ཅན་ལ་དགོངས་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེ་ཡིན་ཙང་བཅོམ་ལྡན་སྣོད་དུ་རུང་བའི་གདུལ་བྱ་དེ་ཐེག་ཆེན་གྱི་རིགས་ཅན་རེད་ལ། ད་འོ་ན་སྣོད་དུ་རུང་བའི་གི་སྟོང་པ་ཉིད་སྟོན་ས་གི་སྣོད་དུ་རུང་བའི་གདུལ་བྱ་དེ་ཐེག་པ་ཆེན་པོའི་གི་རིགས་ཅན་ཡིན་པ་ཡིན་ན། སྣོད་དུ་མི་རུང་བའི་གི་གདུལ་བྱ་དེ་སུ་རེད་ཟེར་ལབ་དུས། ད་སྣོད་དུ་མི་རུང་བའི་གདུལ་བྱ་དེ་ཅིག་ཤུགས་ལ་བསྟན་དགོས་ཀྱི་ཡོད་རེད་བ། འོ་དེ་དང་འབྲེལ་ནས་ཁོ་སླེབས་ཡོང་དགོས་འདུག་བྱས་ཙང་གཞུང་གོང་འོག་འབྲི་དུས་འདྲ་པོ་འདྲ་པོ་འདུག་མི་འདུག་ང་ཚོ་ཅིག་གོ་ཡོང་དུས་ནས་ཡང་ཏོག་ཙམ་འདྲ་པོ་འདྲ་ཅིག་འདུག་བ། འོ་དེ་རེད། 那其实对于我们来说呢，就是我们在听闻的时候，我们理解其实也是类似这样子理解。因为前面呢就讲到说，哦，《金刚经》或者说《般若经》，它最主要呢就是堪为闻器者是谁，就是它最主要是对谁说的，是为这些大乘种姓者来说的。那直接讲到说这部经它主要是为这些大乘种姓者来说的时候呢，那同样间接我们可以就可以了解到说，所以呢，小乘种姓者呢，他就是不堪为这个闻器者，我们可以做这样子的理解嘛。所以到了下面来讲到这个呢，就是如是法门，非诸下劣信解有情呢所能听闻的时候，我们自然也会把这边所讲的这个下劣信解呢，就是理解为小乘的这个行者。 དེ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཤེར་ཕྱིན་གྱི་མདོ་གསུང་ས་དེ་ཐེག་ཆེན་གྱི་རིགས་ཅན་ལ་གསུངས་པ་རེད་ལབ་དུས། ཨ་ནི་ཐེག་ཆེན་གྱི་རིགས་ཅན་དེ་སྐབས་སུ་བབ་པ་ཐེག་ཆེན་གྱི་རིགས་ཅན་དེ་ཨ་ནི་ཐེག་པ་ཆེན་པོའི་རིགས་ཅན་དེ་སྣོད་དུ་རུང་བའི་གདུལ་བྱ་ཡིན་པ་དེ་ཤུགས་ལ་གོ་དགོས་རེད་བ། འོ་དེ་རེད། 所以呢，就是前面呢讲到说，像是般若呢，它最主要呢，世尊是为了大乘种姓者来做宣说的时候，我们间接呢就能够理解到说，哦，所以大乘种姓者呢，他就是堪为闻器者嘛。 དེ། ད་སྣོད་དུ་མི་རུང་བའི་གི་སྣོད་དུ་རུང་བའི་གི་གདུལ་བྱ་དེ་འདྲ་ཅིག་ཡིན་ན། ད་སྣོད་དུ་མི་རུང་བའི་གི་གདུལ་བྱ་ག་རེ་རེད་ཟེར་ན། དེ་ལྟ་བུའི་ཐེག་པ་དམན་པ་ཟེར་ལ། ད་དེ་ཐེག་པ་དམན་པ་ལ་མོས་པ་རྣམས་ཀྱིས་ཟེར་དུས་ཐེག་དམན་གྱི་རིགས་ཅན་རྣམས་ཀྱིས། ཨ་ནི་ཆོས་ཀྱི་རྣམ་གྲངས་འདི་ཟེར་དུས་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྟོན་ནུས་ཀྱི་མ་རེད་ཟེར་ལ། ད་དེ་ཡང་ང་རང་ཚོ་དེ་ཐེག་པ་དམན་པ་ཞེས་པ་ཐེག་པ་དམན་པ་དེ་ཨ་ནི་ཐེག་དམན་གྱི་རིགས་ཅན་རང་ལ་གོ་རྒྱུ་ཨ་ཡོད་མི་ཡོད་རེད། ག་རེ་རེད་ཟེར་ན་ས་ད་གིན་ཞུས་པ་ནང་བཞིན་ཉན་རང་འཕགས་པ་དེ་དག་གིས་ད་ཡིན་པའི་ད་འདི་འོག་ལ་མ་ཉན་རང་འཕགས་པ་ལ་གོ་ཐེག་དམན་གྱི་རིགས་ཅན་སྤྱི་ལ་གོ་རྒྱུ་མེད་པ་དེ་འོག་ལ་གོ་གི་རེད། གང་ཡིན་ཟེར་ན། ཐེག་པ་དམན་པ་ལ་མོས་པ་རྣམས་ཀྱིས་ཆོས་ཀྱི་རྣམ་གྲངས་དེ་ཉན་པར་མི་ནུས་ཏེ། བདག་ཏུ་ལྟ་བ་རྣམས་ཀྱིས་མ་ཡིན། བྱས་ཙང་བདག་ཏུ་ལྟ་བ་ཟེར་དུས་སྐབས་འདིར་ཐེག་པ་དམན་པ་ཞེས་པའི་ཐེག་པ་དམན་པ་དེ་ཐེག་དམན་གྱི་རིགས་ཅན་རང་ལ་གོ་རྒྱུ་མི་འདུག་བ། ག་རེ་ཟེར་ན་ཉན་རང་འཕགས་པ་དེ་ཚོ་གིས་བདག་ཏུ་ལྟ་བ་མ་རེད་བ། བདག་རང་བཞིན་གྱིས་གང་ཟག་བདག་དང་ཆོས་ཀྱི་བདག་ཏུ་གྲུབ་པ་ལྟ་བ་རག་གི་ཡོད་མ་རེད། བདག་དང་གང་ཟག་གི་བདག་དང་ཆོས་ཀྱི་བདག་ཏུ་གྲུབ་པ་ཁས་ལེན་གྱི་ཡོད་མ་རེད་བ། དེ་ག་ནང་བཞིན་སེམས་ཅན་དུ་ལྟ་བ་ཟེར་དུས་སེམས་ཅན་རང་བཞིན་གྱིས་གྲུབ་པ་ལྟ་བ། སེམས་ཅན་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་མ་རེད་བ། བདེན་པར་གྲུབ་པ་དང་སེམས་ཅན་བདེན་པར་གྲུབ་པ་དང་སེམས་ཅན་རང་བཞིན་གྱིས་གྲུབ་པ་ཁས་ལེན་གྱི་ཡོད་མ་རེད་བ། ལྟ་བ་མ་ཡིན། སྲོག་ཏུ་ལྟ་བ་མ་ཡིན་ཟེར་དུས་སྲོག་ན་སྲོག་ལྡན་དུ་ཡང་ཨ་ནི་རང་བཞིན་གྱིས་གྲུབ་པའི་སྲོག་ལྡན་དང་ཨ་ནི་བདེན་པར་གྲུབ་པའི་དོན་དམ་པར་སྲོག་ལྡན་དུ་ལྟ་བ་མ་ཡིན། འོ་དེ་ལབ་པ་རེད། 那所以这里就讲到呢，就是如是法门呢，就是非诸下劣信解有情呢所能听闻。那这个下劣信解有情呢，就是应该不是理解为这个小乘种姓者。那为什么不应该理解为小乘种姓者呢？那这个在后面呢，后文呢，就是会更清楚的这个显示。或者说在这里呢，我们也可以看得出来，就是说，为什么并不是这些下劣信解有情呢所能够听闻的呢？就是为什么不能够对他们来宣说关于空性的这个道理？因为呢，非诸我见，非诸有情见，非诸命者见。那这个讲到说我见，就是执持呢我是谛实成立，或者执持我是自性成立这种见解的人呢所能够理解的，或者说执持呢有情呢它是谛实成立，或者是有情是自性成立这种见解的人呢，他不能够听闻，或者说诸命者，那命者则就是指具命的这些士夫嘛。那具命者呢，他们小乘的这个行者呢，他也不会执持，就是具命者呢，他是谛实成立以及自性成立的这些执着呢，他都不会有，因为前面我们讲到小乘行者呢，他也是能够通达空性的。 དེ། བྱས་ཙང་ད་གང་ཟག་ཏུ་ལྟ་བ་དང་། སེམས་ཅན་དུ་ལྟ་བ། སེམས་ཅན་དུ་ལྟ་བ་རྣམས་ཀྱིས། སྲོག་ཏུ་ལྟ་བ་དང་གང་ཟག་ཏུ་ལྟ་བ་ཟེར་དུས་གང་ཟག་རང་བཞིན་གྱིས་གྲུབ་པར་ལྟ་བ་རྣམས་ཀྱིས་ཉན་པ་དང་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་དེ་ཉན་པ་དང་ཨ་ནི་ལག་ཏུ་བླང་བ་དང་ཨ་ནི་བློ་ལ་བཟུང་བ་དང་དེ་ག་ནང་བཞིན་ཉན་པ་དང་ཟེར་དུས་ཨ་ནི་རྣ་ཡིས་ཉན་པ་དང་ཨ་ནི་བླང་བ་དང་ཟེར་དུས་ལག་ཏུ་བླང་བ་དང་བཟུང་བ་དང་ཟེར་དུས་བློ་ལ་བཟུང་བ་དང་། ཀློག་པ་དང་ཟེར་དུས་ང་རང་ཚོ་ཤེར་ཕྱིན་གྱི་མདོ་སྡེ་ཀློག་པ་དང་ཀུན་ཆུབ་པ་དང་ཟེར་དུས་སོ་སོ་རང་ཉིད་ཀྱིས་ཀུན་ཆུབ་པ་དང་ཨ་ནི་གཞན་དག་ལ་རྒྱ་ཆེ་ཡང་གཞན་དག་ལ་རྒྱ་ཆེ་སྟོན་པ་དེ་དེ་བས་ཀྱང་ཡོང་གི་མ་རེད་བ། ཀུན་ཆུབ་པ་མེད་ན་འཆད་པར་མི་ནུས་ཏེ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་དེ་ནུས་ཀྱི་མ་རེད། འདི་ནི་གནས་མེད་པའི་ཕྱིར་རོ། མི་ནུས་ཏེ། བྱས་ཙང་མི་ནུས་ཏེ། དེ་ནི་གནས་མེད་པའི་ཕྱིར་རོ་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་གང་ལ་ཉན་པ་དང་བླང་བ་དང་ཨ་ནི་ག་རེ་རེད་ཟེར་ན་བཟུང་བ་དང་ཀློག་པ་དང་ཀུན་ཆུབ་པ་བྱེད་པ་ལ་འདི་གི་གཞི་དེ་དགོས་རེད། དང་པོ་སྔོན་ལ་འདི་བླང་བ་དང་གཞི་དེ་ག་རེ་རེད་ཟེར་ན་སྟོང་པ་ཉིད་ལ་མོས་པ་དེ་དགོས་ཀྱི་ཡོད་རེད། རེད་སོང་ང་། སྟོང་པ་ཉིད་ལ་མོས་པ་ཡོད་པ། སྟོང་པ་ཉིད་ཀྱི་རྣམ་གཞག་ཁས་ལེན་པ། འོ་ད་དེ་འདྲའི་སྟོང་པ་ཉིད་ཀྱི་རྣམ་གཞག་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པ་མ་ཡིན་པ། འོ་ད་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། ད་གང་ཟག་གོང་དུ་སྨོས་པའི་གི་ཐེག་པ་དམན་པའི་གི་ཨ་ནི་རིགས་ཅན་དེ་དག་གོང་དུ་སྨོས་པ་ཟེར་དུས་ཐེག་དམན་རིགས་ཅན་སྤྱི་ཙམ་པ་མ་རེད། ད་དེ་གོང་དུ་སྨོས་པའི་ཐེག་དམན་གྱི་ཐེག་པ་དམན་པའི་གི་གང་ཟག་དེ་དག་ཨ་ནི་ག་རེ་རེད་ཟེར་ན། སྟོང་པ་ཉིད་ལ་མི་མོས་པ་མ་རེད། རང་བཞིན་གྱིས་གྲུབ་པའི་སྟོང་པའི་གི་སྟོང་པ་ཉིད་ལ་མི་མོས་པ་མ་རེད། མོས་པ་མ་རེད། སྟོང་པ་ཉིད་ཁས་ལེན་པ་མ་རེད། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པར་བཀྲལ་བ་མ་རེད། འོ་ད་ཕྱིན་ཅི་ལོག་འོ་དེའི་ཆ་ནས་འདི་ནི་གནས་མེད་པའི་ཕྱིར་རོ་ཟེར་ཏེ་གནས་ཟེར་ཏེ་དེ་ལ་གོ་དགོས་ཡོད། 那所以就讲到说呢，就是非诸我见，非诸有情见，非诸命者见，非诸补特伽罗见，就是说它并不是呢，执持补特伽罗呢是谛实成立的，或是自性成立的，就是在藏文里面呢，它就是讲到说非诸我见，非诸有情见，非诸命者见，然后呢，非诸补特伽罗见，然后讲完以后呢，就讲到说，就是此等若能受持读诵，究竟通利，即广为他宣说开示，无有是处。所以这边讲到说呢，就是第一个就是所能，第一个讲到说听闻，那听闻就是听受般若的这个内涵嘛，就是玄奘大师的翻译，就是所能听闻。那此等若能受，受持呢，指的就是指手去受嘛，或者说触碰等等。那读诵呢，就是我们去念诵。那究竟通利呢，就是自已了知。那自已了知之后呢，那以前面来说，就是极广为他宣说开示。那不过在这一段里面呢，藏文它只有到究竟通利，然后极广为他宣说开示、如理作意这两个呢，在藏文原文里面是没有的。那讲到说无有是处，那为什么是无有是处呢？也就是说，这个如同我们昨天讲的内容，就是在对于般若的内容呢，听闻、受持、读诵、究竟通利呢，它是在什么样的前提呢？就是你对于空性呢，要能够生起这个信解，你要信解空性，承许空性，以及呢，对于空性呢有无错乱的了解之后呢，那这样子你去听闻、受持、读诵、究竟通利、广为他说呢，才有它的这个作用。如果不是这样的话呢，就无有是处。你不具备就是对于信解空性的这些能力的话，不承许空性的话呢，那其实你去做这些听闻、受持、读诵、究竟通利呢，它其实是没有太大的这个帮助。所以我们就想要说，这里所指的呢，并不是指说一般讲的这种小乘的这个小乘种姓者。 ད་དཔེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། ཨོ་ཡ། ཡ། ཨོ་དེ་རེད། ད་དཔེར་ན་ང་རང་ཚོ་འཁོར་ལོ་དང་པོའི་གི་མཚན་ཉིད་ལ་ཐེག་དམན་ཐུན་མོང་མ་ཡིན་པའི་མདོ་ཟེར་དུས་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཁོ་ན་ལ་གསུངས་པ་ཡིན་ཙང་དེའི་ཆ་ནས་ཐེག་དམན་གྱི་ཐུན་མོང་མ་ཡིན་པའི་མདོ་ཟེར་ནས་ནམ་རྒྱུན་གསུང་སྟངས་དེའི་དོན་དུ་བཀྲལ་སྟངས་གཅིག་ཡོད་རེད། ད་དེ་ནང་བཞིན་བཀྲལ་བ་ཡིན་ན་ད་ལྟ་འདིའི་སྐབས་སུ་ཐེག་པ་དམན་པ་ལ་མོས་པ་རྣམས་ལ་ཨ་ནི་ཆོས་ཀྱི་སྟོང་པ་ཉིད་ཀྱི་ཨ་ནི་དོན་རྣམ་གཞག་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་ནུས་ཀྱི་མ་རེད་ཟེར་ཡ་དེ་ཨ་ནི་ཐེག་པ་དམན་པ་ཟེར་ཡ་དེ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དེ་དག་ལ་ཨ་ནི་ག་རེ་རེད་ཟེར་ན་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་ནུས་ཀྱི་མ་རེད། འོ་ད་འདུག་སེ་སྦྱར་ན་ལས་སླ་པོ་ཡོད་རེད། 那所以呢，就是我们这边应该如何去理解这个小乘者呢？乐小法者，或者说诸下劣信解有情呢，指的是指这个小乘嘛？那这个小乘该如何理解？那其实就像是我们在讲到初转法轮的时候，那初转法轮就有讲到说它是这个小乘不共经。那小乘不共经最主要理由呢，是说因为它的所化机呢是属于小乘的宗义师的缘故，所以这边的小乘的这个非诸下劣信解呢，非诸下劣信解有情所能听闻的这个下劣信解有情呢，它指的这个小乘呢，并不是指小乘种姓者，它指的是指小乘宗义师。那如果从小乘宗义师的角度来理解的话呢，那这一段话呢，就比较容易去了解了。 ད་དེ་རེད། སོང་། འོ་ད་དེ་དེ་འདྲས་ཀྱི་དེ་ལ་སྦྱར་བ་ཡིན་ན་འོ་ད་དེ་རེད། ད་འདི་ག་རེ་རེད་ཟེར་ན་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དབུ་མ་པའི་ལུགས་གཞིར་བཞག་བྱས་དུས་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དེ་དག་གིས་ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྟོན་མི་ནུས་ཏེ། ག་རེ་ངས་སྟོན་ནུས་ཀྱི་མ་རེད། དེ་དག་ཉན་ནུས་ཀྱི་མ་རེད། སྟོན་མི་རུང་བ་དང་ཉན་མི་ནུས་པའི་རྒྱུ་མཚན་ག་རེ་ཟེར་ན་དེ་དག་གིས་ཨ་ནི་བདག་ཏུ་ལྟ་བ་དང་ཨ་ནི་གང་ཟག་དང་ཨ་ནི་ཆོས་ཀྱི་ཕུང་སོགས་ཀྱི་ཆོས་རྣམས་རང་བཞིན་གྱིས་གྲུབ་པར་ལྟ་བ་རེད། གང་ཟག་དང་བདག་ཏུ་ཆོས་ཀྱི་བདག་ཏུ་གྲུབ་པར་ལྟ་བ་རེད། ད་ཡང་འདུག་སེ་གོ་དགོས་རེད། བདག་ཏུ་ལྟ་བ་ཞེས་པ་དེ་ཡང་གང་ཟག་གི་བདག་མེད་ཁས་ལེན་གྱི་རེད་བ་ཟེར་ལབ་ན། གང་ཟག་གི་བདག་ལ་སྦྱར་བ་ཡིན་ན་གང་ཟག་ཨ་ནི་རང་བཞིན་གྱིས་གྲུབ་པར་ལྟ་བ་ཡིན་ཙང་གང་ཟག་བདག་ཏུ་གྲུབ་པ་ཁས་ལེན་པ་ལྟ་བུ་ཅིག་འོ་ཆགས་ཀྱི་ཡོད་རེད་བ། འོ་དེ་རེད། ཅི་ད་ཕུང་སོགས་ཀྱི་ཆོས་རྣམས་ཨ་ནི་རང་བཞིན་གྱིས་གྲུབ་པར་ལྟ་བ་རེད་དེ་ཡོད་རེད་བ། ཨ་ནི་ཆོས་ཀྱི་གང་ཟག་དང་ཆོས་ཀྱི་བདག་རྣམས་རང་བཞིན་གྱིས་གྲུབ་པར་ལྟ་བ་རེད་དེ་ཡོད་རེད། དེ་ག་ནང་བཞིན་ཨ་ནི་སྲོག་ལྡན་དང་གང་ཟག་དང་འོ་ད་དེ་དག་ཐམས་ཅད་ལོ་ཨ་ནི་སེམས་ཅན་དང་དེ་དག་ཐམས་ཅད་ལོ་ཨ་ནི་རང་བཞིན་གྱིས་གྲུབ་པར་ལྟ་གི་ཁས་ལེན་གྱི་ཡོད་རེད། དེ་ཡིན་ཙང་དེ་དག་ཉན་ནུས་ཀྱི་མ་རེད། འོ་ད་འདུག་སེ་བྱས་ཆོག་གི་ཡོད་རེད། 所以呢，如果这里把它理解为是小乘宗义师的话呢，那就比较能够来做理解。因为这边这样说，就是非诸我见，就是不是呢，就是有执持我呢是自性成立，或者说谛实成立。因为如果说这个我见呢，我们直接讲说小乘宗义师他也没有这个无我啊，他也是承许无我啊，因为他承许补特伽罗无我的话，那在解释的时候呢，我们就可以说，他这边讲的我呢，是指说补特伽罗呢是自性成立、谛实成立的这个执着呢。那对于这些小乘的宗义师来说呢，他们是承许的，他们也具备这样子的执着。那所以说，像是我也好，那我，然后有情，然后命者，还有补特伽罗呢，那这些呢，就是小乘宗义师呢，并不承许呢，他们是谛实成立以及实性成立的。所以这个如果是以用小乘的宗义师来做来做理解的话呢，那这一段话呢，其实我们就可以比较容易的来做解释。 འོ་དེ། ད་དེ་བར་དུ་ཕལ་ཆེར་འགྲོ་ཚར་བ་བྱས། ད་སྣོད་མིན་གྱི་གདུལ་བྱ་ལ་སྟོན་མི་རུང་བ་ཟེར་ཏེ། ད་དེ་ནས་ཡང་། ད་དེ་འདྲ་ཅིག་རེད་བ། འོ་དེ་འདྲ་ཅིག་རེད། ཡང་། ད་ཡང་། ཡང་ད་ལྟ་སྤྱི་བཏང་ག་རེ་རེད་ཟེར་ན། ད་ངས་འགྲོ་འདུག་ད་ཡང་ངས་འདི་ཅིག་བལྟའོ། སྤྱི་བཏང་དཔལ་ལྡན་ག་རེ་ཟེར་གི་རེད། འོ་ཡ། སོ་སོ་སྐྱེ་བོའི་དོན་ནི་སྟོང་པ་ཉིད་སྟོན་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ། རབ་ཏུ་དགའ་བ་ལས་བྱུང་མཆི་མས་མི་བརླན་ཞིང་། ཟེར་ཡ་ཅིག་འོ་ད་དེའི་སྐབས་སུ་ད་ལྟ་དེ་དབུ་མ་འཇུག་པའི་སྐབས་སུ་སྟོང་པ་ཉིད་སྟོན་པའི་སྣོད་རུང་གི་གདུལ་བྱ་ཅིག་གསུངས་ཡོད་རེད། རེད་བ། འོ་དེ་རེད། ད་སྐུ་ཨ། ད་ངས་ཡང་རྩ་བ་དེ། དབུ་མ་དེ་ཁོ། དབུ་མ་དེ། འོ་དེ་རེད། བྱས་ཙང་ད་ང་རང་ཚོ་ད་ལྟ་ཨ་ནི་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པའི་ནང་ལོགས་ལ་ཨ་ནི་ཟབ་མོ་དོན་བཤད་པའི་ད་སེམས་བསྐྱེད་དྲུག་པའི་གི་མགོ་སྐོར་ལ་ཡང་ད་ཨ་ནི་མ་སེམས་བསྐྱེད་དྲུག་པའི་སྐབས་སུ་ཨ་ནི་ད་སྟོང་པ་ཉིད་ཀྱི་རྣམ་གཞག་ཆོས་ཀྱི་བདག་མེད། སྟོང་པ་ཉིད་ཀྱི་རྣམ་གཞག་དང་པོ་མར་བསྟན་ཡོང་དུས་ཨ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ས་བཅད་ལ་ཡང་ཨ་ནི་ཟབ་མོ་དོན་བཤད་པའི་སྣོད་ངོས་བཟུང་བ་ཟེར་དུས་ཟབ་མོ་སྟོང་པ་ཉིད་ཨ་ནི་བསྟན་ས་གི་ཨ་ནི་སྣོད་ཀྱི་གདུལ་བྱ་ངོས་བཟུང་བ། རེད་བ། འོ་ད་དེ་རེད། ད་ཟབ་མོ་དོན་བཤད་པ་དང་པོ་ཟབ་མོ་དོན་བཤད་པ་དམ་བཅའ་བ་ཟེར་ཡ་དེ། དང་པོ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བཤད་ཀྱི་ཡིན་ཟེར་ནས་དཔལ་ལྡན་ཟླ་བས་ཀྱི་དམ་བཅའ་གནང་། དེའི་རྗེས་ལ་ཟབ་མོ་དོན་བཤད་པའི་གི་སྣོད་ངོས་བཟུང་བ། ཟབ་མོ་སྟོང་པ་ཉིད་སྟོན་ས་གི་གདུལ་བྱ་ཨ་ནི་ངོས་བཟུང་བ། ཨ་ནི་ཟབ་མོ་སྟོང་པ་ཉིད་སྟོན་ས་གི་གདུལ་བྱ་དེ་ངོས་བཟུང་ཚར་བའི་རྗེས་དེ་འདྲའི་གདུལ་བྱ་དེ་ལ་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་པ་ཡིན་ན་ཨ་ནི་ཡོན་ཏན་ག་རེ་ཡོད་རེད། རེད་བ། འོ་ད་དེ་རེད། དེ་ག་ནང་བཞིན་ཨ་ནི་སྣོད་ལྡན་གྱི་གང་ཟག་དེ་དག་ལ་ཟབ་མོ་སྟོང་པ་ཉིད་སྣོད་དུ་རུང་ངེས་ཀྱི་གང་ཟག་དེ་དག་ལ་ཉན་པར་བསྐུལ་བ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བཤད་པ། ད་དབུ་མ་འཇུག་པའི་གི་འོ་ད་སྟོང་པ་ཉིད་ཀྱི་རྣམ་གཞག་ཨ་ནི་རྣམ་གཞག་བསྟན་ཡོང་དུས་ས་བཅད་འདི་བཀྲམ་པ་རེད། འོ་འདུག་སེ་རེད། རེད་ས་རེད་བས། ཡིན་ད་ལ། ལགས་རིན་པོ་ཆེ། ཡང་བསྐྱར་ལབ་ག་ལགས། དང་པོ་དཔལ་ལྡན་ཟླ་བས་ཀྱིས་དབུ་མ་འཇུག་པའི་ནང་ལ་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་ཡོང་དུས། ཨ་ནི་ད་དཔེར་ན་སེམས་བསྐྱེད་དང་པོ་དང་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དང་སྦྱར་ནས་ཨ་ནི་གསུངས་པ་རེད་བ། ཨ་ནི་ཡི་གེ་གང་ལ་ཡང་ཨ་ནི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་འོ་ད་ཏོག་ཙམ་གསུངས་པ་རེད། སེམས་བསྐྱེད་དང་པོའི་སྐབས་སུ། ད་དངོས་གཞི་སྟོང་པ་ཉིད་ཀྱི་རྣམ་གཞག་དབུ་མ་འཇུག་པའི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་ཡ་དེ་སེམས་བསྐྱེད་དྲུག་པའི་སྐབས་སུ་བསྟན་པ་རེད། ད་སེམས་བསྐྱེད་དྲུག་པའི་སྐབས་སུ་བསྟན་ཡོང་དུས་ས་བཅད་དེ་ལ་ཡང་ཨ་ནི་ཟབ་མོ་དོན་བཤད་པ་དམ་བཅའ་བ། ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་བཤད་ཀྱི་ཡིན་ཟེར། དེ་ནས་ཟབ་མོ་སྟོང་པ་ཉིད་བསྟན་ས་ཀྱི་སྣོད་ཀྱི་གདུལ་བྱ་ངོས་བཟུང་བ། དེ་ནས་གདུལ་བྱ་དེ་ལ་ཡང་ཨ་ནི་ཟབ་མོ་སྟོང་པ་ཉིད་བསྟན་པ་ཡིན་ན་ཨ་ནི་ཡོན་ཏན་ག་རེ་ཡོང་གི་རེད། དེ་ག་ནང་བཞིན་དེ་འདྲའི་གི་གདུལ་བྱ་དེ་དག་གིས་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་ཡག་པོ་ཉན་དགོས་ཀྱི་རེད་ཟེར་ནས་ཨ་ནི་ཉན་པར་བསྐུལ་བ་བྱས། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་ཨ་ནི་དངོས་གཞི་དངོས་བཤད་པ། འོ་ད་ས་བཅད་བཞི་བཀྲམ་པ་རེད། དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་སྐབས་སུ། 那就是从月称论师呢，他在造入中论的时候呢，他就讲解到说，就是对于哪一些补特伽罗来说呢，他是可以称之为叫做堪为，就是听闻空性的这个具器者，就是堪为闻器者。所以在入中论里面呢，就有讲到说，就是那我们知道说，在入中论的前五品呢，它是结合着就是前五度呢，从布施、持戒、忍辱、精进，然后结合前五品呢，就是结合前五度呢来做宣说。那开始正说空性的时候呢，是在第六品才开始做宣说空性。那在宣说空性的时候呢，那月称论师他是怎么去安立他的这个科判的呢？那他一开始呢就讲到说，就是第一个呢，就是先立宗，就是先立下呢，就是什么叫做这个甚深义，就是什么叫做空性，先立下，先立宗，去立下什么叫做空性，宣说这个甚深空性。那第二个呢，就讲到说，那可以作为这个听闻空性的具器呢，是怎样的一个条件？所以第二个科判呢，就讲到说，可说深义的这个法器，就是能够对他宣说这个甚深空性的这个闻器呢，到底是怎样的人，怎样的补特伽罗？那第三个呢，第三个科判呢，就讲说，那这个具器能够听闻堪为这个听闻空性的这个具器的这个有情呢，那他听闻空性之后呢，那他能够得到哪一些功德。那第四個呢，就是哦，勸這些聚氣的這個有情呢，去聽聞這個空性。那講完這四個科判之後呢，那才開始呢，就是正說呢，就是空性的這個內容。 འོ་དེ་རེད། ད་ཡང་བྱས་ཙང་འོ་དེ་འདྲ་ཅིག་རེད་སོང་ཨ། ད་དེ་ནས་ཟབ་མོ་སྟོང་པ་ཉིད་ད་འདུག་ཙི་རེད་སོང་ཨ། འོ་ད་འདུག་ཙི་ལབ་ཀྱི་རེད། ད་དེ་ནས་འོ་ཡང་ད་དབུ་མ་འཇུག་པའི་སྐབས་སུ་ཟེར་གྱི་ཡོད། ད་དཔལ་ལྡན་ཟླ་བའི་གི་དབུ་མ་འཇུག་པ་ལ་ག་རེ་ལབ་ཀྱི་རེད། ལུགས་འབྱུང་ལུགས། ལུགས་འབྱུང་ལུགས། འོ་ད་དེ་རེད། དཔལ་ལྡན་ཟླ་བའི་གི། འོ་ད་དབུ་མ་འཇུག་པའི་སྐབས་སུ། ད་དབུ་མ་འཇུག་པའི་སྐབས་སུ་ཟབ་མོ་སྟོང་པ་ཉིད་སྟོན་ས་གི་གདུལ་བྱ་གི་སྣོད་དེ་ལ་ག་རེ་འདོན་དགོས་རེད་ཟེར་ན། ཨ་ནི་ཁྱད་ཆོས་ཁ་ཤས་ཅིག་ཡོད་རེད། སོ་སོ་སྐྱེ་བོའི་མདུན་ན་སྟོང་པ་ཉིད་ཐོས་ནས་ཟེར་དུས། སོ་སོ་སྐྱེ་བོའི་གི་གནས་སྐབས་སུ་ཨ་ནི་ལས་དང་པོའི་གི་སོ་སོ་སྐྱེ་བོ་ལས་དང་པོའི་གནས་སྐབས་སུ་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་ན། དེ་ལ་ཨ་ནི་དགའ་བ་ཡང་དང་ཡང་དུ་བྱུང་བ་ཟེར་ལབ་པ། དཔེར་ན་སྟོང་པ་ཉིད་ཀྱི་རྣམ་གཞག་གོ་ཡོང་དུས། ཨ་ནི་ག་རེ་རེད་ཟེར་ན། ཨ་ནི་དཔེ་སེམས་ནང་ལ་དགའ་བ་དང་དད་པ། འོ་ད་དེ་འདྲས་ཡང་ཡང་ཅིག་གོ་གི་རེད། དེ་ག་ནང་བཞིན་དགའ་བ་དེ་ལས་བྱུང་བའི་གི་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཐོས་ཡོང་དུས་དགའ་སྣང་དགའ་ལྷང་ལྷང་ཡོང་བ་འདི་གི་སྟེང་ནས་ཨ་ནི་མིག་ནས་མཆི་མ་འཁྲུགས་པ་རེད་སོང་ཨ། ཨ་ནི་མིག་ནས་མཆི་མ་འཁྲུགས་པ། འོ་ད་ཨ་ནི་ལུས་ཀྱི་བ་སྤུ་ལྡང་བ། འོ་ད་དེ་རེད། ད་དེ་ལྟ་བུའི་གི་ཨ་ནི་ག་རེ་རེད་ཟེར་དགོས་རེད་ཟེར་ན། སོ་སོ་སྐྱེ་བོའི་མདུན་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། འོ་བྱས་ཙང་དེ་ལྟ་བུའི་གི་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཐོས་པ་ན་དགའ་བ་ལྷང་ལྷང་ཡོད་པ་དང་། དགའ་བ་དེ་ལས་བྱུང་བའི་མིག་ནས་མཆི་མ་འཁྲུགས་པ་དང་། ཨ་ནི་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པའི་དེ་འདྲའི་གི་ལུས་ངག་གི་རྟགས་ཡོད་མཁན་དེ་འདྲའི་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་རྟོགས་པའི་གི་ས་བོན་དེ་ཡོད་རེད། བག་ཆགས་དེ་ཡོད་རེད། འོ་དེ་འདྲའི་གི་གང་ཟག་དེ་ལ་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་དགོས་ཀྱི་རེད། འོ་ད་སྟོང་པ་ཉིད་སྟོན་ས་གི་གདུལ་བྱ་དེ་ཁྱད་ཆོས་དེ་འདྲས་ཅིག་གསུངས་ཡོད་རེད། དཔལ་ལྡན་ཟླ་འོད་ཀྱི་དབུ་མ་འཇུག་པའི་ནང་། 那所以呢，吉祥月称论师呢，他在《入中论》里面呢，讲到说哪一些是堪为听闻空性的这个闻器呢？具器者。那他就讲到说呢，从一开始呢，就像是在凡夫地的时候，就是最初呢听闻空性的这些凡夫，那他听闻到空性的内容的时候呢，他内心能够感到欢喜，而且能够生起信心，就是不由自主听到这些法类的时候呢，他内心会感到非常的欢喜，而且生起信心。那在这个欢喜之上呢，因为非常欢喜的缘故呢，听闻空性欢喜缘故呢，他会流下眼泪，乃至于是身上的这个汗毛会直竖的话，那就表示呢，这些有情呢，它是具器，是能够听闻空性的这个法器，这些闻器。因为透过他身语的这些象征呢，就表示说，哦，他是堪为听闻空性的这个闻器，那就表示说他心续当中呢，具有能够听闻空性的这些习气的缘故呢，所以他是堪为听闻空性者。 འོ་དེ། ད་དོན་དག་ག་རེ་འདི་སྒང་ལ་མདོར་བསྡུས་ནས་ག་རེ་གསུངས་ཡོད་རེད་ཟེར་ལབ་ན། དཔལ་ལྡན་ཟླ་འོད་ཀྱིས་སྟོང་པ་ཉིད་ཀྱི་གཏམ་ཐོས་ཡོང་དུས། སྟོང་པ་ཉིད་ཀྱི་རྣམ་གཞག་ཐོས་ཡོང་དུས་ཕྱིན་ཅི་མ་ལོག་པ་ཐོས་པ་བྱས། གཅིག་བྱས། རེད་སོང་ཨ། ཁྱད་ཆོས་གཅིག། མདོར་བསྡུས་ན། གཅིག་ནི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་ཡོང་དུས་ཕྱིན་ཅི་མ་ལོག་པ་གོ་བ་བྱས། སྟོང་པ་ཉིད་ཀྱི་དོན་ཏག་ཏག་ཅིག་ར་འཕྲོད་པོ་གོ་ཡ་བྱས། སྟོན་ཡོང་དུས་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ། སྟོན་མཁན་འདི་གིས་སྟོང་པ་ཉིད་ཕྱིན་ཅི་ལོག་བསྟན་ན་འགྲིག་གི་ཡོད་མ་རེད། སྟོང་པ་ཉིད་ཀྱི་རྣམ་གཞག་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་བྱས། རང་ཉིད་ཀྱིས་སྟོང་པ་ཉིད་ཀྱི་རྣམ་གཞག་ཐོས་ཡོང་དུས་ཡང་ཨ་ནི་དོན་ཏག་ཏག་ཡང་དག་པ་གོ་ཐུབ་པ་བྱས། རེད་སོང་ཨ། དེ་གཉིས་གཉིས། དེ་གཉིས་གཉིས་ཀྱི་སྟེང་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ། འོ་ད་དེ་འདྲའི་གི་ལུས་ངག་གི་མཚན་མ་བྱུང་བ་ཡིན་ན། ཨ་ནི་དེ་ལ་ཡང་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་རུང་གི་མ་རེད། ག་ཚོད་སྟོན་རུང་གི་རེད། སྟོང་པ་ཉིད་ཀྱི་རྣམ་གཞག་སྟོན་རུང་གི་རེད། ད་གལ་སྲིད་དེ་འདྲའི་གི་ཁྱད་ཆོས་སྟོང་པ་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ཐོས་པ་དེ་ཡང་མ་ཡིན་པ། སྟོང་པ་ཉིད་ཀྱི་བསྟན་པའི་དོན་གཏམ་ཐོས་ཡོང་དུས་ཡང་དོན་ཕྱིན་ཅི་ལོག་ཏུ་གོ་མ་ཐུབ་མཁན་ཅིག་ཡིན་པ་ཡིན་ན། དེ་ལ་གནས་སྐབས་རེར་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་རྒྱུ་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། 那把上述的这些内容呢，就是做一个总摄的话呢，就是说，月称论师呢，他所判定的呢，就是哪一些是堪为听闻空性的这个闻器呢？那首先呢，它就是无错谬的这个听闻。那当然，无错谬的听闻呢，就是取决于他的这个说法师呢，他首先就是要无错谬的显示空性嘛。那在无错谬显示空性之后呢，那听闻者他能够第一个就是毫无错谬的听闻。那毫无错谬听闻之后呢，那第二个呢，他能够了知空性义。那所以在无错谬听闻，然后能够了知空性义之上呢，那他就是有刚才讲的这些内心生起这个无量的这种欢喜，然后乃至欢喜到呢，就是流泪或者是汗毛直竖的话呢，那这一类的有情呢，就是堪为听闻空性的这个闻器。那如果不是这个样子的话呢，就表示说他暂时呢不适合听闻空性。 ཡ། ཨོ་ད་དེ་འདྲས་ཅིག་གསུང་གི་ཡོད་རེད་སོང་ཨ། ཨོ་དེ་རེད། ད་འདི་ལ་ཡང་རྗེ་རིན་པོ་ཆེ་གིས་ཨ་ནི་འདི་ལ་ཡང་ཨ་ནི་ག་རེ་རེད་ཟེར་ན་དམིགས་བསལ་ཅིག་ཡང་འདི་ལ་ཐོས་པ་དམིགས་བསལ་ཅིག་གསུངས་ཡོད་རེད། ད་དེ་ལྟ་བུའི་གང་ཟག་དེ་ལ་སྟོང་པ་ཉིད་སྟོན་པའི་གི་སྣོད་དུ་མི་རུང་གི་གང་ཟག་སྤྱིར་བཏང་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ཡིན་ན་ཡང་། ད་ཡིན་ན་ཡང་ཡང་སྟོང་པ་ཉིད་སྟོན་སྟངས་སྟོན་པའི་གི་གང་ཟག་སྟོང་པ་ཉིད་སྟོན་མཁན་གྱི་རྣམ་གཞག་སྟོན་མཁན་གྱི་གང་ཟག་མཁས་པ་དེ་འདྲས་ཀྱི་གང་ཟག་ད་སྟོང་པ་ཉིད་ཀྱི་ཉམས་ལེན་ཕུལ་དུ་བྱུང་བའི་གང་ཟག་དེ་དག་གིས་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། གང་ཟག་དེ་དག་གིས་གང་ཟག་དེ་དག་ལ་བརྟེན་ནས་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་རྟོགས་པའི་གི་སྟོང་པ་ཉིད་རྟོགས་པའི་གི་ཨ་ནི་བག་ཆགས་ཨ་ནི་བཞག་ཐུབ་མཁན་དེ་འདྲས་ཡོད་རེད། དེ་འདྲས་ལ་ཨ་ནི་ཡང་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་རུང་གི་རེད། སྔར་གྱི་ཁྱད་ཆོས་དེ་དག་མ་ཚང་ན་ཡང་ཨ་ནི་ག་རེ་རེད་ཟེར་ན་སློབ་དཔོན་མཁས་པའི་གི་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་ཕུལ་དུ་བྱུང་བ་དོན་བཀྲལ་བ་ལ་མཁས་པ། འོ་དེ་འདྲའི་གང་ཟག་ལ་བརྟེན་ནས་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་པའི་གི་སྟོང་པ་ཉིད་ཀྱི་རྟོགས་པའི་གི་བག་ཆགས་བཞག་ནུས་མཁན་དེ་འདྲའི་གང་ཟག་རིགས་དེ་འདྲ་ཡོད་རེད། གདུལ་བྱ་དེ་འདྲས་ལ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་སྟོང་པ་ཉིད་ཀྱི་རྣམ་གཞག་སྟོན་ན་འགྲིག་གི་རེད། ཡང་ས་དང་གི་ཁྱད་ཆོས་དེ་དག་མ་ཚང་ན་ཡང་འོ་དེ་རྗེ་རིན་པོ་ཆེ་གིས་ཡང་དམིགས་བསལ་ཅིག་གསུངས་ཡོད་རེད། བླ་མ་དམ་པའི་གོ་བ་ལ་མི་ལྟ་ན་སྟོང་ཉིད་རྟོགས་པའི་ཨ་ནི་སྣོད་རུང་གི་བཞག་རུང་གི་རེད་གསུངས་པ་རེད། འོ་དེ་རེད། 那在月称论师呢所讲述呢，就是堪为听闻空性的闻器呢，是指说在一般的状况之下呢，就是要符合这样子的条件呢，才能够听闻空性，不然的话呢，以暂时来说呢，就是不适合空性。那不过呢，就是宗喀巴大师呢有解释到说，虽然说一般来说具备这样子的上述所讲的情况呢，才能够作为听闻空性的这个闻器，但是呢，假使说就是说法的这个说法师呢，他本身对于空性呢就是非常的善巧，然后他自己也理解空性，然后而且他在宣说的时候呢，能够非常的善巧，所以在他讲完之后呢，能够在弟子心绪之中呢留下空性习气的话呢，那如果是这种善知识的话呢，那他还是可以对他的弟子呢来宣说空性。 འོ་ད་དེ་འདྲའི་གསུང་སྟངས་ཅིག་ཡོད་རེད། འོ་དེ་རེད། དེ་ཡིན་དུས་ས་ད་གིན་ང་རང་ཚོ་ཨ་ནི་སྟོང་ཉིད་སྟོན་པའི་སྣོད་དུ་རུང་བའི་གདུལ་བྱ་གང་ཟག་ཁྱད་པར་ཅན་ལ་ཨ་ནི་རྟགས་དང་མིག་ནི་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་ལ་སོགས་པ་སྟོང་པ་ཉིད་ཀྱི་རྣམ་གཞག་ཐོས་ཡོང་དུས་དགའ་བ་ལྷང་དགའ་བ་དང་དད་པ་སྐྱེ་ཡ། འོ་ད་དེ་ཨ་ནི་ག་རེ་ཟེར་དགོས་རེད། གསུང་ཡ་དེ་སྟོང་ཉིད་སྟོན་པའི་སྣོད་དུ་རུང་བའི་གང་ཟག་ཁྱད་པར་ཅན་གྱི་དགོངས་པ་རེད། འོ་ད་དེ་འདྲའི་སེམས་ཙམ་བྱེད་ཡ་ཡོང་གི་ཡོད་རེད། 那所以就是在讨论的时候呢，就会讲到说，月称菩萨呢，他所安立的这些堪为空性的这个闻器呢，就是他在无错谬了听闻之后呢，能够了知空性义，然后在心绪当中呢，就是生起欢喜心以及信心。那因为这个缘故呢，欢喜的缘故呢，所以他会流下眼泪，然后汗毛直竖呢。那这种听闻空性的这个闻器呢，是属于这种殊胜的这个闻器。 འོ་དེ། དཔེར་ན་ང་རང་ཚོ་དེ་འདྲའི་རེད་བ། དཔེར་ན་སྨན་འདྲ་པོ་ཅིག་ནི་སྨན་ཁག་ཐེག་ཞེ་པོ་སྨན་དཔེ་ནད་གཞི་ལྗིད་པོ་འདྲ་པོ་ཅིག་ཡོད་ན། ནད་གཞི་ལྗིད་པོ་འདྲ་པོ་ཅིག་ཡོད་ན། ད་ཁོ་ནད་གཞི་ལྗིད་པོ་ཅིག་གང་ཟག་ནད་གཞི་ལྗིད་པོ་དེ་འདྲའི་ཡོད་པ་བྱས། ཨ་ནི་ཁོ་སྨན་དེ་ཟ་ཁག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་ད་སྨན་འདི་ད་དཔེ་ཁྱོན་ནས་ཟ་ཐུབ་མཁན་ཡོད་མ་རེད། སྨན་འདི་ད་དཔེ་ཁག་ཐེག་རེད། ཟ་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན་ཡང་། སྨན་པ་གིས་ཁོ་འགྲེལ་བཤད་རྒྱབ་སྟངས་དང་སྨན་སྤྲད་མཁན་གྱི་སྨན་ཞབས་པ་གིས་སྨན་སྤྲད་སྟངས་དང་དེ་འདྲའི་མཁས་པ་དེ་འདྲ་ཡོད་པ་ཡིན་ན། ཁོ་ལ་བརྟེན་ནས་ཁྱོན་ནས་ཟ་མི་ཐུབ་མཁན་ཅིག་ཡིན་པ་ཡིན་ན། ཁོའི་སྤྲད་སྟངས་དང་འགྲེལ་བཤད་རྒྱབ་སྟངས་དང་གཅིག་གིས་འདི་ལ་བལྟས་ནས་ཨ་ནི་ཁོ་རང་བཞིན་མེད་པ་ཟ་ཡ་ལ་དཀའ་ཚེགས་མེད་མཁན་ཁོ་ཡོང་གི་འདུག་བ། ད་ནི་དཔེར་ན་ང་རང་ཚོ་ཁབ་དེ་འདྲ་འདྲ་བོ་ཁབ་དང་དེ་ཚོ་ལ་གཅིག་པར་ཁ་ཤས་ང་ཚོ་ཁབ་ལ་ཁྱོན་ནས་ཞེ་པོ་ཞེད་ཀྱི་འདུག་བ། ཁབ་ལ་དཔེ་ཞེ་པོ་ཞེད་ནས་ཁབ་རྒྱག་ཡ་ལ་བརྡ་འཕྲིན་བྱས་ལ་ཞེ་པོ་ཞེད་ཀྱི་འདུག་བ། ཁབ་རྒྱབ་ཟེར་དུས་ཁྱོན་ནས་ཁས་ལེན་གྱི་མི་འདུག་བ། ཞེད་ཀྱི་འདུག་ཡིན་ན་ཡང་སྨན་པ་ཁོ་ཁབ་རྒྱབ་སྟངས་མཁས་པ་དེ་འདྲ་ཡིན་པ་ཡིན་ན་ཁོ་རྒྱག་ཡོད་མེད་ཧ་མི་གོ་མཁན་ཡོང་གི་འདུག་བ། དེ་ལ་བརྟེན་ནས་ཁོ་ཁབ་རྒྱག་ས་གི་སྣོད་དུ་རུང་གི་རེད་བ། སྨན་སྤྲད་སྟངས་མཁས་པ་ཅིག་ཡོད་ན་དེ་ལ་བརྟེན་ནས་ཁོ་གང་ཟག་དེ་སྨན་ཟ་དུ་རུང་བའི་གི་གདུལ་བྱ་རེད། སྤྱིར་བཏང་ཁོ་སྨན་ཟ་ཡ་གི་ཟ་དུ་རུང་བའི་གི་གང་ཟག་དེ་རེད་ཡོད་མ་རེད། ཁོ་དཔེ་ཁྱོན་ནས་ནམ་རྒྱུན་ནས་ཁག་ཐེག་དང་དེ་འདྲས་ལ་ཁྱོན་ནས་སྨན་ཟ་མི་ཐུབ་མཁན་མི་ཅིག་ཡིན་པ་ཡིན་ན། འོ་ད་ཁོ་ཅིག་ཟ་མི་རུང་བ་རེད་དེ། ཡིན་ན་སྨན་པ་མཁས་པ་དང་སྨན་སྤྲོད་མཁན་གྱི་གང་ཟག་མཁས་པ་རྩལ་མཁས་པ་ལ་བརྟེན་ནས་ཨ་ནི་ཁོ་གང་ཟག་དེ་ཡང་སྨན་སྤྲོད་ས་དེ་འདྲ་ཆགས་འགྲོ་གི་འདུག་བ། འོ་ཁབ་རྒྱག་ཐུབ་མཁན་ཆགས་ཀྱི་འདུག་འོ་དེ་འདྲ་པོ་འདྲ་པོ་ཅིག་གོ་ཆོག་གི་ཡོད་ས་རེད། 那我们举一个例子来说呢，就像刚讲的呢，就像是这种特殊的这些有情呢，就是去理解空性。那我们举例来说呢，就比如说有的人呢，就是得了很重的这种疾病，那不过呢，就是能够治愈他疾病的这个药呢，就是非常的苦，然后苦到呢，就是一般人呢都难以下咽。那我们这个时候呢，就是说这种病就是很难治，为什么？因为它药实在是太苦了，苦到吃不下。那虽然说这种药呢非常的苦，苦到吃不下呢，但是如果说给药的药剂师他非常的这个善巧，他能够把这个很苦的药呢，就是调配的变得不这么的苦，或者说呢，医生呢在给药的时候呢，他对于说这个药的这个效力呢，他能够解释得非常好的时候呢，那有时候病患听了之后呢，虽然说他本身就是一个没有办法吃苦，一点苦呢他都没有难以下咽的这种病人呢，那他听到医生善巧的这个解释，或者是药剂师呢，好好的去调整这个药物的时候呢，那这个时候他就从不堪为吃为这个药物的人呢，变成堪能吃这个药物的这个人。或者说呢，我们去打针的时候呢，有一些人会非常害怕打针嘛，他觉得说，哦，他完全没有办法打针。但是我们知道说，有一些这个护理师在打针的时候呢，非常的厉害，就是他下针的时候呢，就是你完全没有感觉呢，他就已经帮你把针打好。所以这个时候不堪为打针的这个病人呢，他也变成堪为打针的人，但是不是来自于他，是来自于那个打针的人很厉害的缘故呢，所以这个人他就变成堪为打针的人，所以就类似这样子的譬喻。 还有譬喻最简单的是自己我的经验。ད་ང་འདྲ་པོ་ཅིག་ཡིན་པ་ཡིན་ན། ང་སྤྱིར་བཏང་ཡག་པོ་ཆགས་ཡག་གི་རེ་བ་ཡོད་མེད་ངེས་དེ་རེད། ག་རེ་ཟེར། དཔེ་ཆ་ལྟ་ཡ་ད་དེ་འདྲས་ཀྱི་ད་གོ་སྐབས་ཡོད། ག་རེ་ཟེར་དགོས་རེད། སོ་སོ་འདྲ་པོ་ཅིག་ཡིན་ན་དཔེ་ཆ་ལྟ་ཡག་གི་གོ་སྐབས། དཔེ་ཆ་ཤེས་ལབ་གི་མ་རེད་བ། ད་ང་ཚོ་ད་ལྟ་གཞི་ནས་དཔེ་ཆ་ལྟ་གི་ཡོད་རེད་སོང་། ད་དཔེ་ཆ་ལྟ་ཡག་གི་དེ་འདྲས་ཀྱི་གོ་སྐབས་རག་ཡག་དེ་རེ་བ་ཁོ་རང་ཡོད་མ་རེད། ག་རེ་བྱས་རེད་ཟེར་ན། ང་ཆུང་ཆུང་སྐབས་དུས་དཔེ་པག་ལག་རེད། རྩུབ་པོ་རེད། རེད་བ། ཚོ་གི་པག་ལག་རེད་ཟེར་དགོས་རེད་བ། དཔེ་ཆ་ལྟ་ཡ་ལ་འདི་ལེ་ལོ་དེ་ལེ་ལོ་རེད། ཨ་ནི་དཔེ་ཁྱོན་ནས་དཔེ་ཆ་ལྟ་མཁན་མ་འཕྲོད་མཁན། སློབ་སྦྱོང་བྱ་ཡ་ལ་ཨ་ནི་བརྩོན་འགྲུས་མེད་མཁན། འོ་ད་དེ་འདྲས་ཅིག་རེད། རེད་བ། ཁོ་དཔེ་ཆ་ལྟ་ཐུབ་ཡག་གི་དེ་འདྲས་ཀྱི་ཡོད་མ་རེད། སྣོད་དུ་རུང་བའི་གི་གདུལ་བྱ་ཟེར་ག་གང་ཟག་དེ་རེད་ཡོད་མ་རེད། ཡིན་ནའི་ད་ཡིན་ནའི་དེ་ནང་བཞིན་ཨ་ནི་བླ་མ་དགེ་བའི་བཤེས་གཉེན་དགེ་རྒན་སུ་ཡིན་ན་ཡང་ང་བཟོ་ལྟ་བཟོ་ཐུབ་མཁན་དེ་མ་རེད། བཟོ་ལྟ་བཟོ་ཐུབ་མཁན་དེ་ང་མ་རེད། རེད་བ། ད་ཡིན་ན་ཡང་ང་བཟོ་ལྟ་བཟོ་ཐུབ་མཁན་དེ་ང་རང་རྒན་ཅིག་ཡོད་རེད་བ། རྒན་གྱིས་ཉེས་རྡུང་བཏང་བྱས་ཨ་ནི་འདི་གིས་ང་བཟོ་ལྟ་བཟོ་ཐུབ་རེད། དེ་མ་གཏོགས་ང་བཟོ་ལྟ་བཟོ་ཐུབ་མཁན་ཡོད་མི་མ་རེད། བྱས་ཙང་ཁོ་ཐབས་ལམ་སྟོན་པ་པོ་དང་ཐབས་ཇུས་སྟོན་པ་པོ་གི་གང་ཟག་ལ་བརྟེན་ནས་ཨ་ནི་ཁོ་གང་ཟག་དེ་ལམ་ལ་ཁྲིད་ཐུབ་ནུས་མི་ནུས་ཁྱད་པར་འགྲོ་གི་རེད། སྤྱིར་བཏང་ད་མི་དེ་ཡོང་ཡག་ཁོ་རང་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་པ། ད་ང་འདྲ་བོ་ཅིག་ནི་སྤྱིར་བཏང་དེ་འདྲའི་དཔེ་ཆ་ལྟ་ཐུབ་ཡག་གི་ཅིག་བསམ་བློ་ཁོ་རང་དེ་འདྲའི་ད་ཅིག་སླེབས་ཡག་གི་ཡོད་མ་རེད་དེ། ཡིན་ནའི་ད་ང་རང་གི་རྒན་ལགས་ཀྱིས་ཨ་ནི་ཅིག་ད་ཐབས་ལ་བརྟེན་ནས་ཨ་ནི་ད་ད་ལྟ་དེ་འདྲའི་གི་དཔེ་ཆ་ལྟ་ཡག་གི་གོ་སྐབས་ཅིག་རག་པ་རེད་བ། འོ་དེ་རེད། སྤྱིར་བཏང་ཆགས་ཡག་གི་སྣོད་དུ་རུང་བའི་གི་གང་ཟག་རེད་ཡོད་མ་རེད། 那以我自己来说呢，那以我自己来说例子好了。那像我自己来说呢，就是我自己就是不堪为就是学习经教的人，就是以我自己的个性，还有从小时候呢，我就是小时候非常的顽皮，而且又懒惰，然后呢，对于这些经典呢，就是的学习呢，就是非常的懒散，然后一点都提不起这种精进的心力呢，然后来做这个学习。所以从各方面的表象来看呢，就是不堪为学经教者。就是我其实就是一个从外面怎么看都是不堪为学这个经教者。然后或者说呢，另外一种想法就是说呢，就是没有人能够教我，因为就是一般世俗话来讲，是因为太恶劣了，然后任何人呢都是拿我没办法，所以我就是这一种个性。但是呢，我就是因为就是这么刚好呢，遇到了一个呢，就是能够修理我的人出现了。那个人呢，就是我的老师。我本来呢是一个就是任何人都拿我没辙的人，没有办法的一个人呢，但是有办法对付我的人出现了，那他就是我的老师，那他就是好好的修理我，好好的揍我嘛，然后就被揍揍揍揍到现在呢，就是越来越好。不然小时候呢，就是人家讲说啊，这个人就是我们一般口语讲是啊，这个人没救了，这个人无可救药。但是呢，就是刚好遇到了这个老师，那老师有他的各式各样的这种善巧以及方便，所以他的各式各样的方法，所以现在呢，我就变成了一个康为学习经教者。 ཨོ་དེ་རེད། བྱས་ཙང་སྤྱིར་བཏང་གི་དགེ་རྒན་འདྲ་པོ་ཅིག་ཡིན་ན་ང་བཟོ་ལྟ་བཟོ་ཐུབ་ཡ་དེ་འདྲ་མ་རེད། ཨོ་དེ་འདྲའི་གི་གླགས་འཁེལ་ཡ་དེ་འདྲ་མ་རེད། ང་ལ་ནི་མ་རེད། ད་ཡིན་ནའི་རྒན་གྱི་རིན་པོ་ཆེ་གི་ཨ་ནི་ཐབས་ལ་བརྟེན་ནས། བཀའ་དྲིན་ལ་བརྟེན་ནས་ཨ་ནི་སོ་སོ་དཔེ་ཆ་ལྟ་ཡག་གི་གོ་སྐབས་དེ་འདྲ་རག་པ་རེད། ད་དུང་ཡིན་ན་ཡང་ད་ང་ཕལ་ཆེར་ཤེས་ཀྱི་ཡོད་མ་རེད་པ། ད་དུང་ཡིན་ནའི་ལྟ་དགོས་ཀྱི་ཡོད་རེད་པ། ལྟ་ནས་ད་དུང་ཤེས་ཀྱི་ཡོད་མ་རེད། ད་ཤེས་ཡག་གི་ཆེད་དུ་ནི་སེམས་ལ་བག་ཆགས་དང་ཅིག་དཔེ་ཆ་ལྟ་དགོས་ཀྱི་འདུག་བསམ་པའི་གི་སེམས་ནང་བསམ་བློ་ཅུང་ཟད་ཅིག་ཡོང་ཡག་རེད་མ་གཏོགས་དཔེ་ཆ་ཤེས་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི་ཤེས་ཀྱི་ཡོད་མ་རེད། ཡིན་ན་ད་ཏོག་ཙམ་ཤེས་དགོས་ཀྱི་འདུག་འོ་ད་དེ་ཤེས་ཡ་རྩ་ཆེན་པོ་རེད་ཤག་གལ་ཆེན་པོ་རེད་ཤག་ཟེར་ཡ་ཅིག་འོ་ད་དེ་འདྲའི་འདི་རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། བཀའ་དྲིན་ལ་བརྟེན་ནས་འོ་ད་ཉག་གཅིག་ལ་བརྟེན་ནས་རེད། སོ་སོ་བླ་མའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འོ་ད་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ཨ་ནི་བསམ་བློ་འཁོར་ཆོག་གི་ཡོད་ས་རེད་བསམ་ནས་འོ་ད་དེ་འདྲའི་ཅིག་དྲན་གི་འདུག་ད་དེ་དཔེ་དང་སྦྱར་ནས་འོ་ད་དེ་འདྲའི་ཅིག་རེད། རེད་བ། འོ་ད་དེ་རེད། རྒན་གྱི་བཀའ་དྲིན་རེད། 所以一般来说呢，就是一般的这些老师呢，应该是对付不了我的。那因为呢，就是善知识的恩德呢，那不敢说就是我现在呢学会了这个经典，所以不敢说我已经会了。那只能说现在呢还在学习，而且呢就是努力的呢，就是在心续当中呢种下这些经典的这个习气。也因为透过善知识呢，所以我知道说学习这些呢非常的重要。然后呢，也会想要去了解，然后也想在心续里面呢种下这些习气。那这些呢，都是因为善知识的恩德呢，所以我现在才会生起呢，就是想要来学习的这种心。那这些呢，都是透过善知识的恩德，所以才会有现在的我。那这个呢，就是配合就是譬喻呢，然后来说明《金刚经》这一段的内容。 ཨོ་ད་དེ་རེད། ད་དེ་ནས་འདི་འགྲོ་ཚར་བ་བྱས། ད་དེ་ནས་སྣོད་དུ་རུང་བའི་གི་གདུལ་བྱ་ཟེར་ཡ་དེ་སྣོད་རུང་གི་གདུལ་བྱ་གི། ད་དེ་བ་དེ་ལ་ཡང་རབ་འབྱོར། ད་དེ་ག་རེ་རེད་ཟེར་ན་ཤེར་ཕྱིན་བསྒོམ་པའི་གི་ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་རེད། ཤེར་ཕྱིན་གྱི་ད་ཤེར་ཕྱིན་སྟོང་པ་ཉིད་བསྒོམ་པའི་གི་ཕན་ཡོན་ལབ་ན་འགྲིག་གི་རེད། སྟོང་པ་ཉིད་ཀྱི་ད་ངས་འདི་ས་བཅད་ལ་སྟོང་པ་ཉིད་མདོ་ཡི་ཕན་ཡོན་ལབ་ཤག་མདོ་ཡི་ཕན་ཡོན་ལབ་ན་ཚིག་དེ་བདེ་པོ་ཞེ་དྲག་མི་འདུག་ཤེར་ཕྱིན་རེད་བ། ཨ་ནི་མདོ་ཡི་དོན་བསྒོམ་པའི་གི་ཤེར་ཕྱིན་གྱི་མདོ་ཡི་དོན་བསྒོམ་པའི་གི་ཕན་ཡོན། ཨོ་ད་འདུག་སེ་བྱ་རྒྱུ་རེད། རེད་བ། ཨོ་དེ་རེད། 那接下来呢，就是第44页的第一段。那第44页第一段呢，就是讲到说修般若义的这个好处，就是我们如果去修学般若的这个意思呢，它能够带给我们哪一些好处？ ཨོ་དེ་རེད། ད་ཤེར་ཕྱིན་གྱི་མདོ་དེ་མདོ་ཡི་དོན་སྟོན་པའི་ཕན་ཡོན་དེ་ག་རེ་རེད་ཟེར་ན། ད་ས་བཅད་འདི་གི་དོན་དག་དེ་ཡང་རབ་འབྱོར། ས་ཕྱོགས་གང་ན་མདོ་སྡེ་འདིའི་སྟོན་པའི་ས་ཕྱོགས་དེ་ལྷ་དང་མི་དང་ལྷ་མ་ཡིན་དང་བཅས་པའི་འཇིག་རྟེན་གྱིས་མཆོད་པར་བྱ་བའི་འོས་པར་འགྱུར་རོ། ཨོ་ད་དེ་རེད། ག་རེ་རེད་ཟེར་ན་ཤེར་ཕྱིན་གྱི་མདོ་སྡེ་འདིའི་སྟོན་ས་གི་ས་ཆ་དེ་སྟོན་པའི་གི་ས་ཕྱོགས་དེ་ལྷ་དང་མི་དང་ལྷ་མ་ཡིན་དང་འཇིག་རྟེན་གྱི་མཆོད་པས་མཆོད་པར་བྱ་བའི་འོས་སུ་འགྱུར་རོ། ད་ཕྱག་དང་མཆོད་པ་ཕུལ་ས། ཨོ་ད་དེ་འདྲའི་གི་བསོད་ནམས་བསགས་པའི་གི་ཞིང་རུང་གི་རེད་གསུངས། འོས་པར་འགྱུར་རོ། ས་ཕྱོགས་དེ་ཕྱག་བྱ་རོ། ཨོ་ད་དེ་བར་དུ་གསུངས་ཤག་ཨོ། 那接下来就是讲到复次善现，若地方所闻此经典，此地方所当为世间诸天及人阿修罗之所供养。 ལགས་སོ། ཇི་ལྟར་ས་ཕྱོགས་གང་ན། མདོ་སྡེ་དེས། རེད་བ། དེ་འདྲ་བའི་ཤེར་ཕྱིན་གྱི་མདོ་སྡེ་གསུང་ས་གི་གདུལ་བྱ་ག་འདྲ་ཅིག་ཡིན་པ་ཡིན་ན། དེ་འདྲའི་གི་ས་ཆ་དེའི་ནང་ལ་ས་ཕྱོགས་དེ་ལ་ཤེར་ཕྱིན་གྱི་མདོ་སྡེ་འདི་སྟོན་པའི་གི་ཨ་ནི་ས་ཕྱོགས་དེ་ཨ་ནི་ལྷ་དང་མི་དང་ལྷ་བཅས་པ་ཐམས་ཅད་ཀྱིས་མཆོད་པར་བྱ་བའི་འོས་སུ་གྱུར་པར། མཆོད་པར་བྱ་བ་ཞེས་པ་དེ་གི་ཕྱག་དང་མཆོད་པ་དང་སྐོར་ར་འགྲོ་ས་དང་བསོད་ནམས་བསགས་པའི་གི་རྟེན་དུ་རུང་གི་རེད་གསུང་གི་རེད། 那所以就讲到说呢，就是在任何地方呢，就是听闻般若的这个地方呢，听闻般若经经典的这个地方呢，那这个地方呢，它就堪为就是世间的这些补特伽罗，无论是天人、阿修罗等呢，那就是堪为他们作为去供养，或者是礼敬，乃至是去绕塔等等呢，就是它具有这样子的功德，然后堪为就是让人天呢来做礼敬供养。 འོ་དེ་མཆོད་པ་བརྗོད་འོས། ས་ཕྱོགས་དེ་ཕྱག་བྱ་བར་འོས་པ་དང་། བྱས་ཙང་དེ་ལྟ་བུའི་སྟོང་པ་ཉིད་བསྟན་ས་གི་གདུལ་བྱ་གི་ས་ཆ་དེ་ལ། གནས་དེ་ལ་ཨ་ནི་ག་རེ་རེད་ཟེར་ན། ཕྱག་འཚལ་ས་གི་ཕྱག་འཚལ་ས་གི་ཕྱག་བྱ་བའི་འོས་པར་གྱུར་པ་དང་། བསྐོར་བ་འགྲོ་ས་གི་འོས་གྱུར་པ་དང་། ས་ཕྱོགས་དེ་མཆོད་རྟེན་དུ་གྱུར་པའི་མཆོད་པ་ཕུལ་ས། འོ་ད་དེ་འདྲའི་གི་མཆོད་པའི་རྟེན་དུ་མཆོད་རྟེན་དུ་ལྟ་བུ་འགྱུར་རོ། ད་འདི་ག་རེ་རེད་ཟེར་ན། ང་རང་ཚོ་མ་གིའི་སྐབས་གཉིས་པའི་སྐབས་སུ་ཕར་ཕྱིན་མངོན་རྟོགས་རྒྱན་གྱི་སྐབས་གཉིས་པའི་སྐབས་སུ་སྒོམ་ལམ་གྱི་བྱེད་པ་ཟེར་ཡ་དེ། སྒོམ་ལམ་ཐེག་ཆེན་གྱི་སྒོམ་ལམ་བསྒོམས་པའི་གི་ཕན་ཡོན་འདི་གསུངས་ཡོང་དུས། ཨ་ནི་ཐེག་ཆེན་གྱི་རྟེན་བྱང་སེམས་སྒོམ་ལམ་པ་གང་དུ་བཞུགས་ཡ་དེ་ལ་ཨ་ནི་ས་ཕྱོགས་དེ་ཨ་ནི་མཆོད་པའི་གི་རྟེན་རེད་གསུངས་ཡ། འོ་ད་འདི་དེ་དོན་དག་དེ་གཅིག་པ་རེད། 那所以就讲到说呢，就是听闻般若的这个地方呢，就是有人讲述，然后有这些堪为闻器者听闻的这个地方呢，它就能够被世间的人天呢来做供养，然后呢礼敬右绕，然后像是佛的这个塔庙一般，像是佛塔，犹如像是佛塔一样。那其实这个呢，就像是我们在学现观的时候，那现观第二品呢，它就讲到说，就是大乘修道的这个功德，就是五道里面呢，就是大乘修道行者。那同样呢，就是讲到说修道行者呢，他所修行的地方，或是他所安住的这个地方呢，那都堪为作为就是人天呢去做礼敬右绕的这些作用。 ད་འདི་ག་རེ་འབྲེལ་བ་ཡོད་རེད་ཟེར་ན། ང་ཚོ་གནས་སྐོར་འགྲོ་གི་འདུག་བ། འོ་ད་གནས་སྐོར་འགྲོ་ཡ་དེ་དང་འབྲེལ་བ་ཡོད་རེད། ང་ཚོ་རྡོ་རྗེ་གདན་ལ་ཡང་ཕྱིན་ཡོང་དུས། རྡོ་རྗེ་གདན་མངོན་པར་རྫོགས་པ་སངས་རྒྱས་ས་རེད་ཟེར་ནས་རྡོ་རྗེ་གདན་ལ་ཡང་ཨ་ནི། འོ་ཡང་ཨ་ནི་སངས་རྒྱས་ས་གི་གནས་དེ་ལ་ཕྱག་དང་མཆོད་པ་ཕུལ་གི་འདུག་བ། འོ་ད་ག་ནང་བཞིན་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་གསུང་ས་ལ་གནས་སྐོར་མཆོད་མཇལ་འགྲོ་གི་ཡོད་བ། འོ་ད་ག་ནང་བཞིན་ཨ་ནི་ཅིག་འོ་ད་ག་ནང་བཞིན་བྱ་རྒོད་ཕུང་པོ་རི་ལ་ཡང་འོ་ད་ཤེར་ཕྱིན་གྱི་མདོ་སྡེ་གསུང་ས་འོ་དེ་ལ་ཡང་ཨ་ནི་ང་ཚོ་གནས་མཇལ་འགྲོ་གི་ཡོད་བ། འོ་བྱས་ཙང་ད་འདི་ག་རེ་ཟེར་ན། ཕྱག་བྱ་ས་གི་འོས་པར་འགྱུར་བ་རེད་ཟེར་དུས་ཕྱག་དང་མཆོད་པ་དང་སྐོར་ར་རྒྱབ་དགོས་ཀྱི་རེད། འོ་ད་དེ་བརྒྱབ་པ་ཡིན་ན་ག་རེ་ཟེར་ན། ང་རང་ཚོ་བསོད་ནམས་བསགས་ཡག་གི་ཆེད་དུ་ཨ་ནི་ཕྱག་དང་མཆོད་པ་ཕུལ་ས་གི་རྟེན་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས་ང་ཚོ་གནས་སྐོར་འགྲོ་ཡ་དེ་དང་འབྲེལ་བ་དེ་དེ་གསུང་གི་ཡོད་རེད། ཁུངས་དེ་རེད། དེ་ཚོ་འགྲོ་དགོས་རེད། 那讲这些的目的呢，其实就是告诉我们呢，就是像以我们现在来说，我们会去朝圣嘛，像是我们知道说世尊呢是在金刚座成道，所以我们会去金刚座，或者说呢，我们会去瓦拉纳西鹿野苑，或者说我们会去灵鹫山。那到这些地方的时候呢，同样我们去了之后呢，我们会去礼拜，我们也会去绕塔，会去供养等等。那所以这边就讲到说，这些地方堪为就是世间天人阿修罗呢来做供养礼敬右绕的意思呢，就是告诉我们说呢，就是我们到了这些地方之后呢，我们要去礼敬，要去绕塔，然后呢要去做供养。为什么呢？因为我们是需要累积福德的，所以这个就讲到说，哦，为什么我们需要去朝圣呢？朝圣为什么要做这些事情呢？那《金刚经》的这一段话呢，就可以成为我们的依据。 འོ་དེ་རེད། བྱས་ཙང་ད་དེ་ག་ནང་བཞིན་ང་རང་ཚོ་དཔེར་ན་རྒྱལ་བ་སྐུ་ཕྲེང་དྲུག་པ་རེད་བ། ཚངས་དབྱངས་རྒྱ་མཚོ་འདྲ་པོ་ཅིག་ཡིན་ན་ཤེར་ཕྱིན་གྱི་མདོ་སྡེ་གསུང་ས་བྱ་རྒོད་ཕུང་པོ་རི་ལ་ཡང་བྱ་རྒོད་ཕུང་པོ་རི་ལ་ཡང་འཛེགས་ཡོང་དུས་རི་དེའི་སྐེད་པ་འདྲ་པོ་ཅིག་མ་གཏོགས་དེ་ནི་ཡང་རྒྱུན་ནས་ཡང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དེ་ཡང་ཕེབས་ཀྱི་ཡོད་མ་རེད། ག་རེ་བྱས་ནས་ཕེབས་ཀྱི་མེད་རེད། ད་དེ་ཡིན་ན་ཡང་འདི་ནི་སྐས་འཛེག་བར་ཡང་བར་དུ་ཅིག་དེ་ནས་ད་དཀྱིལ་མ་འདྲ་པོ་ཅིག་ནས་དེ་འདྲས་ཅིག་མེད་འགྲོ། ཨོ་དེ་འདྲས་ཅིག་འདི་ནི་ད་དེ་འདྲས་ཅིག་རེད་ཟེར་ཡ་ཅིག་ནམ་རྒྱུན་གསུང་ཡ་ཅིག་ཡོད་རེད། ཨོ་འདི་ནི་ཡང་ཨ་ནི་ག་རེ་རེད་ཟེར་ན་དཔེ་བྱ་རྒོད་ཕུང་པོ་རི་རི་དེ་ཡང་གང་ཚང་ཆ་ཚང་ཤེར་ཕྱིན་གྱི་མདོ་སྡེ་མཇལ་གྱི་ཡོད་རེད། ཤེར་ཕྱིན་གྱི་ཆོས་པོ་ཏི་མཇལ་གྱི་འདུག་བྱས་ཙང་ཤེར་ཕྱིན་གྱི་འདི་སྒང་ལ་ཡང་འཛེགས་ནས་ཨ་ནི་ཆོས་ལ་ཆོས་སྤོང་གི་ལས་བསགས་ཡ་དང་ཆོས་ལ་མ་གུས་པ་ཆགས་ཀྱི་ཡོད་རེད་བ། ཆོས་དཀོན་མཆོག་གི་བསླབ་བྱ་དང་འོ་ད་འདི་ཚོ་འགལ་འགྲོ་གི། དེ་ཙང་དེའི་ཆ་ནས་ཨ་ནི་འདི་བྱ་རྒོད་ཕུང་པོ་རི་རི་གི་སྐེད་པ་ཙམ་ཟེར་གི་རེད་བ། བར་དུ་ཅིག་ནས་ཡང་ཁྱོན་ནས་མ་ཕེབས་པའི་ལུགས་དེ་འདྲའི་གི་ལོ་རྒྱུས་ཡོད་རེད། འོ་དེ་རེད། 那六世法王呢，就是仓央嘉措。那仓央嘉措他到这个灵鹫山呢去朝圣的时候呢，他就是只有走到灵鹫山的这个山腰，那就是现在呢，就是还是有人指得出是哦，就是当初六世法王，就是仓央嘉措呢，他到底是到灵鹫山的什么地方，就是山腰的哪一个地方之后呢，他就没有再继续往上走。那他没有往上走的原因呢，就是因为说，世尊呢在这里讲述般若经嘛，所以当仓央嘉措呢，六世法王他走到山腰的时候呢，他就发现说整个山上呢就是全部现为这个般若经函的这个形状，那所以他就没有办法踩上去，因为这个跟皈依学处是有相违嘛，因为皈依学处里面说我们要恭敬法宝，我们不可以跨越，把经典跨越过去，所以当他把灵鹫山呢视为是这个显现为整个是般若经的时候呢，他自然就没有办法再往上面走上去，因为再走上去呢，就变成说他是踩在这个般若经函的上面。 འོ་དེ། འོ་ཡ། ད་དེ་འདྲ་རེད། རེད་སོང་ཨ། འོ་ད་ཤེས་ཀྱི་ས་ཕྱོགས་ཇི་ལྟར་ས་ཕྱོགས་མཆོད་རྟེན་དུ་གྱུར་པ་ཟེར་ཡ་དེ། འོ་ད་དེ་འདྲའི་གི་ཐོག་ནས་འོ་དེ་བྱང་སེམས་སྒོམ་ལམ་པ། ད་དེའི་གཙོ་བོ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ན། ཤེར་ཕྱིན་གྱི་མདོ་སྡེ་ཨ་ནི་གསུང་ས་གི་གནས་འདི་དེ་འདྲ་ཡིན་དུས། ད་ང་རང་ཚོ་སྤྱི་བཏང་འདི་དང་འབྲེལ་ནས་ང་རང་ཚོ་སྔོན་གྱི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གིས་ག་རེ་ཟེར་ན། གཙུག་ལག་ཁང་རྙིང་པ། དཔེར་ན་འདུ་ཁང་ཡིན་ན་འདུ་ཁང་རྙིང་པ་དེ་ཚོ་གཏོར་གྱི་ཡོད་མ་རེད། རེད་ཚོ་བཤིག་གི་ཡོད་མ་རེད། འདུ་ཁང་གསར་པ་བརྒྱབ་ཡོང་དུས། གསར་པ་བརྒྱབ་ཡོང་དུས་ཁོ་གསར་པ་དེ་ས་ཆ་གཞན་པ་ཅིག་ལ་བརྒྱབ་པ་མ་གཏོགས། གཙུག་ལག་ཁང་རྙིང་པ་དེ་རང་འཇགས་བཞག་གི་ཡོད་རེད། དཔེར་ན་རང་འཇགས་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། འོ་ད་དེ་ལ་ཡ་ཨ་ནི་བླ་མ་སྐྱེས་ཆེན་གཅིག་གཅིག་གཅིག་བླ་མ་སྐྱེས་ཆེན་དམ་པ་དེ་འདྲ་ཅིག་དེ་ནང་ལ་ཕེབས་ཡོད་རེད། དེ་བླ་མ་གཅིག་གཅིག་གཅིག་དེ་ལ་ཆོས་གསུངས་ཡོད་རེད། དེ་ལ་ཡང་དབང་གནང་ཡོད་རེད། དེ་ལ་ལུང་གནང་ཡོད་རེད། བླ་མ་ཁ་ཤས་ཀྱིས་དེ་ལ་ལུང་གནང་ཡོད་རེད། བླ་མ་ཁ་ཤས་ཀྱིས་དེ་ལ་ཁྲིད་གནང་ཡོད་རེད། བླ་མ་ཁ་ཤས་ཀྱིས་དེ་ནང་ལ་ཡང་དབང་གནང་ཡོད་རེད་ཟེར། དེ་འདྲའི་གི་གནང་ས་གི་གཙུག་ལག་ཁང་དེ་དཔེ་གཅིག་གི་ཆོས་ཀྱི་ཨ་ནི་བྱིན་རླབས་ཀྱི་རྟེན་འདྲ་བོ་རྩ་ཆེན་པོ་ཅིག་བརྩིས་ནས། འདུ་ཁང་རྙིང་པ་གཙུག་ལག་ཁང་རྙིང་པ་དེ་ཚོ་ཁྱོན་ནས་མ་བཤིག་ནས། འོ་ད་དེ་འདྲས་བཞག་བྱས། འོ་ད་དེ་འདྲས་ཀྱི་སྔོན་གྱི་སྐྱེས་བུ་དམ་པ་གི་ལོ་རྒྱུས་དེ་འདྲས་ཡོད་རེད། 那除此之外呢，就是从这边呢，我们可以理解到说，就是像西藏的一些老法师呢，他们会就是教诫说，就是如果寺庙呢要盖大殿的话呢，那最好不要把旧的大殿呢，就是拆毁之后，然后呢，在旧大殿的原来的地方呢，再去盖新的大殿。他们都会建议说呢，就是旧大殿要保留，然后去其他地方呢再盖新的这个大殿。那为什么要保留旧大殿的理由呢？就是因为过去呢，就是有哪一些善知识呢，曾经在这个大殿里面呢，就是传过口传的教授，有哪一些善知识呢，曾经在这里呢讲了哪一些甚深法门的教授，或是有哪一些善知识曾经在这里传过灌顶。那也因为这个缘故呢，所以这个地方就变成一个很殊胜的一个场所。所以呢，他们都会说旧大殿呢都是不要拆。那如果要盖大殿的话呢，那就是到其他的地方呢再选一块地去盖新的大殿。 འོ་དེ་རེད། བྱས་ཙང་ད་དེ་ཚོའི་རིགས་འདི་ཨ་ནི་དེ་ཚོ་དང་འབྲེལ་བ་ཆགས་བསྡད་ཡོད་རེད། རེད་བ། ཕྱག་དང་མཆོད་པ་ཕུལ་ས་ཀྱི་རྟེན་བསམ་གྱིས་མི་ཁྱབ་པ། འོ་ད་དེ་འདྲས་ཅིག་རེད། ད་དེ་ནས་མཆོད་རྟེན་དུ་གྱུར་པའོ། འོ་ད་དེ་ང་རང་ཚོ་འོ་ད་དེ་རེད། བྱས་ཙང་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་པའི་ཝཱ་ར་ཎ་སི་དང་དེ་ཚོ་ལ་ཡ་ཨ་ནི་མཆོད་རྟེན་དང་དེ་འདྲས་མང་པོ་ཡོང་གི་འདུག་ཨ། འོ་བྱས་ཙང་དེ་ཚོ་གི་རེད། དེ་མ་འོངས་སེམས་ཅན་བསོད་ནམས་བསགས་པའི་ཕྱིར། དེ་ཉིད་བསྡུས་ནས་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཆ་བརྒྱད་མཛད་ལ་ཕྱག་འཚལ་ལོ། འོ་ད་བཅོམ་ལྡན་འདས་ཀྱིས་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་མཆོད་རྟེན་ཆ་བརྒྱད། འོ་ད་དེ་འདྲས་ཡོང་ཡ་དང་དེ་ཚོ་གང་ག་ལོ་བཞེངས་ཡ་དེ། དེའི་ནང་ལོགས་ལ་བཅོམ་ལྡན་འདས་ཀྱིས་རིང་བསྲེལ་མང་པོ་ཅིག་སྤྲུལ་ནས། བཅོམ་ལྡན་འདས་རང་ཉིད་ཀྱིས་སྤྲུལ་ནས། ད་དེ་བཅོམ་ལྡན་འདས་རིང་བསྲེལ་ཡོང་དགོས་ཡ་དེ་ཀ་རིང་བསྲེལ་ཡོང་ཡ་དེ་རིང་བསྲེལ་བཞག་ས་ཅིག་མཆོད་རྟེན་ཅིག་བཞེངས་ཀྱི་རེད། དེ་ལ་བརྟེན་ནས་མི་མང་གིས་དེ་ལ་ཕྱག་དང་མཆོད་པ་དང་སྐོར་ར་འགྲོ་གི་རེད། དེ་ལ་བརྟེན་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། འོ་ད་དེ་འདྲས་གསུངས་ཡོད་རེད། ཐབས་མཁས་ཐུགས་རྗེ་མ་ནང་ལ་ཡོད་རེད་བ། འོ་དེ་རེད། 那所以呢，在藏系客颂里面呢，就有讲到说，就是世尊呢，为什么他在示现涅槃之后呢，就是会出现这个八大佛塔。那八大佛塔出现的目的呢，就是去安放佛陀的这个舍利嘛。因为佛陀圆寂之后呢，他示现呢，就是有出生很多的这个佛舍利。那有了这些佛舍利之后呢，所以后代的这些弟子呢，就想要去供养。那供养呢，就是把它造了这个八塔，就是八种佛塔，然后去安放舍利。那为什么要这么做呢？就是为让后世的有情呢，能够去累积福德的缘故。所以有了佛塔以后呢，那大家自然就会去那边去做礼拜、供养，或者是绕塔等等这些行为。那做的时候呢，自然就是在累积我们的福德资粮。 འོ་དེ་རེད། ད་དེ་གི་དེ་འདྲས་ཅིག་འགྲིག་པ་བྱེད་ཞུ། ད་དེ་བ་དེ་ལ་ཡང་རབ་འབྱོར། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་ དེ་ལྟ་བུས་ད་དེ་ནི་མ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཤེར་ཕྱིན་ལ་ཐོས་བསམ་འཇུག་པ་ནས་འཇུག་པ་འཇུག་པ་ཨ་ནི་ཐོས་བསམ་འཇུག་པ་དེ་ནད་སོགས་སྡུག་བསྔལ་ཡོད་ཀྱང་ཨ་ནི་དེ་ལས་ཀྱི་འབྲས་བུར་བསྟན་པ། ད་ས་བཅད་དེ་ཡང་ངས་ཡང་བསྐྱར་ཅིག་ཞུ་གི་ཡིན་ད། ངས་འདྲ་ལ་ངས་ག་ལེ་ལབ་གི་ཡིན་ད། རེད་བ། ཤེར་ཕྱིན་ལ་ཐོས་བསམ་འཇུག་པ་པོ། རེད་སོང་ཨ། ཤེར་ཕྱིན་གྱི་མདོ་སྡེ་ལ་ཐོས་བསམ་འཇུག་པ་པོ། ནད་སོགས་སྡུག་བསྔལ་ཡོད་ཀྱང་། ན་ཚ་ནད་ཡོད་རེད་བ། ནད་སོགས་སྡུག་བསྔལ་ཡོད་ཀྱང་དེ་ལས་ཀྱི་འབྲས་བུར་བསྟན་པ། 那接下来的这个科判呢，就是它比较长，就是对于呢般若呢来做闻思的这些有情呢，那虽然说呢他们有这些病痛等痛苦，但是呢这些都是为了显示呢这些是业的这个果报。 ད་འདི་ག་རེ་རེད་ཟེར་ན། ཡང་རབ་འབྱོར་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དག་དེ་ལྟ་བུའི་མདོ་སྡེ་ཚིག་འདི་དག་ད་ཚིག་འདི་དག་ཟེར་དུས་ཤེར་ཕྱིན་གྱི་མདོ་སྡེ་འདི་ཟེར་གོ། རིགས་ཀྱི་བུའམ་རིགས་ཀྱི་བུ་མོ། ད་ཐོས་བསམ་ཤེར་ཕྱིན་གྱི་མདོ་སྡེ་ལ་ཐོས་བསམ་འཇུག་པ་པོ་རིགས་ཀྱི་བུ་ཡིན་ན་འདྲ། རིགས་ཀྱི་བུ་མོ་ཡིན་ན་འདྲ། འོ་དེ་ལྟ་བུའི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་དེ་དག་མདོ་སྡེ་ཚིག་འདི་དག་ལེན་པ་དང་འཛིན་པ་དང་འཆང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དེ་དག་ནི་ན་བར་འགྱུར། ཤིན་ཏུ་ན་བར་འགྱུར། འོ་ད་དེར་དཔེར་ན་ཤེར་ཕྱིན་གྱི་མདོ་སྡེ་ལ་ཐོས་བསམ་འཇུག་པ་པོ་གང་ཟག་དེ་ཚོ་གིས་ཨ་ནི་ཤེར་ཕྱིན་ལེན་པ་དང་འཛིན་པ་དང་རེད་བ། ལག་ཏུ་ལེན་པ་དང་དེ་ག་ནང་བཞིན་འཛིན་པ་དང་། འོ་དེ་ག་ནང་བཞིན་བློ་ལ་འཛིན་པ་དང་ཨ་ནི་བློ་ལ་ཡང་ལ་འཆང་བ་དང་། ཨ་ནི་དེ་ག་ནང་བཞིན་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་ཀློག་པ་པོ་དང་ཨ་ནི་ཀུན་ཆུབ་པ་པོ་བྱེད་པ་པོ་གང་ཟག་དེ་དག་ཨ་ནི་ན་བ་ནད་ཀྱི་སྡུག་བསྔལ་ན་བར་ཡོང་གི་འདུག་བ། ཡང་ཤིན་ཏུ་ན་བ་ཟེར་དུས་ནད་དྲག་པོ་སྤྱིར་བཏང་ནད་ཀྱི་སྡུག་བསྔལ་ན་བ་ཡོང་གི་ཡོད་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལ་སོགས་པ་དེ་དག་ཡང་ཡོང་གི་ཡོད་རེད། དེ་ལས་ཀྱང་ཨ་ནི་དཔེ་ནད་ཤིན་ཏུ་དྲག་པོ་དེ་འདྲས་ན་བ་ཡོང་གི་འདུག་བ་ཟེར་བ་རེད། དེ་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ཅིའི་ཕྱིར་ཞེ་ན་ལབ་རེད། 那所以接下来呢，就是第44页中间这边呢，就讲到说，复次善现，若善男子或善女人，于此经典受持读诵，究竟通利。那在藏文里面，它是只要究竟通利等呢，它后面就没有特别讲。那假如说究竟通利等呢，然后若遭倾毁，即遭倾毁。那在藏文里面，它没有直接显示倾毁这个词，他讲说就是哦，如果遭受到苦，或者说遭受到重苦、苦或者是极苦，他没有特别说就是被轻视毁谤的意思，他主要是想要说就是若遭受到苦，或者说遭遇到极苦。 འོ་དེ་ཤིན་ཏུ་ན་བར་འགྱུར་རོ། དེ་ཅིའི་ཕྱིར་ཞེ་ན། ད་དེ་དྲི་བ་ཡོང་གི་ཡོད་རེད། དེ་དྲི་བ་དེ་ག་འདྲས་སེ་སླེབས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་དྲི་བ་དེ་ག་འདྲས་སེ་སླེབས་པ་རེད་ཟེར་ན། དྲི་བ་སླེབས་ཡ་དེ། ཤེར་ཕྱིན་གྱི་མདོ་སྡེ་ལ་ཡ་ཨ་ནི་ཡང་ཐོས་བསམ་འཇུག་པ་པོ་ལག་ཏུ་ལེན་པ་དང་ད་བློ་ལ་བཟུང་བ་དང་ཀློག་པ་དང་ཀུན་ཆུབ་པར་བྱེད་པ་དང་ཨ་ནི་འཛིན་པ་ལ་སོགས་པ་དེ་དག་གཞན་དག་ལ་སྟོན་པ་དེ་བསོད་ནམས་དཔག་ཏུ་མེད་པ་ཡོད་རེད་ཟེར། འཇིག་རྟེན་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་རྡུལ་གྱི་གྲངས་དང་མཉམ་པའི་གི་བསོད་ནམས་དཔག་ཏུ་མེད་པ་ཡོད་རེད་ཟེར་ནས་གང་ལ་མང་པོ་བསྒྲུབས་སོང་བ། ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་མང་པོ་བསྟན་སོང་བ། ད་དེ་འདྲའི་གི་ཕན་ཡོན་ཡོད་ན། དེ་འདྲའི་གི་ཤེར་ཕྱིན་གྱི་མདོ་ལ་ཐོས་བསམ་འཇུག་པ་པོ་དེ་ལ་ཕན་ཡོན་དེ་འདྲའི་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་ཡོད་ན། ཕན་ཡོན་དེ་འདྲའི་ཅིག་ཡོད་ན། ཨ་ནི་ཁོ་འདི་ག་རེ་བྱས་ནས་ན་གི་ཡོད་རེད། ཨ་ནི་ཁོ་དེ་ཐོས་བསམ་འཇུག་པ་འདི་གི་ནད་གང་ག་ཨ་ནི་ནད་བཀག་དགོས་ཀྱི་རེད། ནད་འགོག་དགོས་ཀྱི་རེད་བ། ནད་ལས་ཐར་དགོས་ཀྱི་རེད་བ། ད་དྲི་བ་འདི་སླེབས་ཀྱི་ཡོད་རེད། 那所以就是哦，若遭痛苦，若遭极苦，所以者何？那这个就是提出这个疑问。那提出疑问呢，就是为什么会有这个疑问呢？就是前面我们讲到说，就是对于般若经呢，就是哦，读诵、受持、听闻、演说等等啊，它能够累积无量的这个福德嘛。所以前面呢已经讲到说，我们对于般若经呢去听闻读诵呢，它能够累积这些无量福德的话，那为什么呢？就是有一些人在听闻般若经，或者说读诵般若经之后呢，那他还是会有这些痛苦产生，乃至是这些极剧烈的痛苦产生。因为照理说呢，就是我对于般若经呢，好好的去这个听闻读诵，然后呢修持演说，那照理说我累积了无量的这些福德，那这个这么多的这个福德，它应该能够遮止我，就是让我避免这些痛苦。那为什么呢，还会有这些痛苦产生呢？所以就有人提出了这样子的疑问。 ད་འདི་ལ་བཅོམ་ལྡན་འདས་ཀྱིས་ལན་ག་རེ་བརྒྱབ་ཟེར་ན། དེ་ཅིའི་ཕྱིར་ཞེ་ན། རབ་འབྱོར་སེམས་ཅན་དེ་དག་ནི་ཚེ་རབས་སྔ་མའི་དགེ་བའི་ལས། ག་ཚ་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེས་ལས་བྱས་པ་ཨ་ནི་ཆུད་མི་ཟ་བ་ཟེར་ཡ་དེ་བསྟན་གྱི་ཡོད་རེད། བྱས་ཙང་རང་རྒྱུད་སེམས་ཅན་དེ་དག་ནི་ཚེ་རབས་སྔ་མའི་གི་ལས་མི་དགེ་བའི་གི་ལས་ངན་སོང་དུ་སྐྱེ་བར་འགྱུར་ཡག་གི་ལས་དེ་འདྲས་བསགས་པ་ཡིན་ཙང་ལས་བྱས་མྱོང་བ་ཡིན་ཙང་དེའི་ལས་དེ་གི་ཨ་ནི་འབྲས་བུ་དེ་ཚེ་འདི་ཉིད་ལ་ཨ་ནི་མྱོང་གི་ཡོད་རེད། མནར་བས་ལབ་པ་རེད། 那所以就是说，为什么呢？那世尊呢就跟须菩提尊者讲到呢，善现，是诸有情宿生所造诸不净业，因感恶趣，以现法中轻毁故。那就想要说，这一段其实讲的就是业果的这个四个法则里面，就是业已造不失嘛，就是因为这个有情呢，他在过去世呢曾经造过了这个恶业，那造了恶业之后呢，那照理说呢，他就是应该要感得这个恶趣的这个痛苦。 འོ་ད་དེ་གསུངས་ཡོད། དེ་ནས་ཡང་དེ་སོང་འོ་ད་འདི་ཉིད་ལ་མནར་བས། ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་དག་པར་འགྱུར་ཏེ། འོ་ཅི་ད་ད་དེ་རེད། ག་རེ་རེད་ཟེར་ན། འདི་གིས་ཨ་ནི་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་ཨ་ནི་སྡུག་བསྔལ་མྱོང་བར་འགྱུར་བའི་གི་ལས་དེ་དག་ཨ་ནི་ཚེ་འདི་ལ་ཡ་ཨ་ནི་རྣམ་སྨིན་གྱི་འབྲས་བུ་དེ་ཨ་ནི་དག་པ། ཨ་ནི་འདི་གིས་དག་འགྲོ་གི་ཡོད་རེད། བྱང་བར་འགྱུར་ཏེ་སངས་རྒྱས་ཀྱི་བྱང་ཆུབ་ཀྱང་ཐོབ་པར་འགྱུར་རོ། འོ་ད་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཨ་ནི་མྱུར་བ་མྱུར་དུ་ཐོབ་ཀྱི་རེད། ད་མི་དགེ་བའི་གི་ལས་ཀྱི་སྒྲིབ་པ་དེ་དག་སྡིག་སྒྲིབ་དེ་དག་ཐམས་ཅད་དག་ནས་ཨ་ནི་དགེ་བའི་རྣམ་སྨིན་གྱི་འབྲས་བུ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་གསུང་གི་ཡོད་རེད། 所以呢，就是说他过去呢，就是造了这些恶业呢，应该感得了恶趣，但是呢，他要感生到恶趣的这个果报呢，就是变成了因为累积很多福德的缘故呢，所以他来生呢不用再堕于恶趣。那以现法中呢，就是在现世的时候呢，就是遭受这一些就是痛苦，然后呢就能将过去呢宿生呢所造诸不净业呢悉皆消尽，就是透过今生呢所感得的这些小苦呢，然后能够净除呢过去的这些恶业，而且呢，也因为这个缘故呢，他能够获得无上正等菩提。 འོ་ད་དེ་རེད། ད་འདི་གི་གཞུང་དེ་ལ་ཡང་། ད་འདི་གི་གཞུང་དེ་ལ་ཡང་སྤྱིར་བཏང་ང་རང་ཚོ་གཞུང་དེ་ལ་གོ་རྒྱུ་མི་འདྲ་བ་གཅིག་སླེབས་ཀྱི་ཡོད་རེད། འདི་ང་རང་ཚོ་ལ་སླེབས་ཀྱི་ཡོད་རེད་བ། འདི་ང་ཁ་སང་འདི་སྤྱིར་བཏང་གོ་རྒྱུ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་ང་རང་རེད་བ། ང་ཚོ་ལ་དེ་ང་སོ་སོ་ལ་ཡིན་ན་དེ་འདྲའི་ལས་ངན་བྱུང་སོང་ཨ། དཔེར་ན་མི་ཁ་ཤས་ཨ་ནི་དགེ་བ་སྒྲུབ། ཨ་ནི་སྦྱིན་པ་ཞེ་པོ་སྦྱིན་པའི་ཉམས་ལེན་དང་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲའི་ཞེ་པོ་བྱེད་མཁན་ཨ་ནི་འཇུག་བསྡད་མཁན་གྱི་གང་ཟག་དེ་དག་གང་ཟག་དེ་འདྲའི་གི་ཨ་ནི་སོ་སོ་གཅིག་གི་ཆོས་ད་མི་ག་ཚོད་སྦྱིན་པའི་གི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལ་སོགས་པ་ད་མཆོད་པ་ཕུལ་ཡ་དང་ཆོས་ཉམས་ལེན་དེ་འདྲའི་ཡག་པོ་བྱེད་མཁན་དེ་ཚོ་ཨ་ནི་ཁ་ཤས་ཀྱི་དེ་འདྲ་ཡོང་གི་འདུག་བ། ཨ་ནི་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་ཡོང་གི་འདུག་བ། ད་ག་རེ་རེད་ད་ང་སྔོན་མ་ང་ཨ་ནི་ཁྱོན་ནས་ཆོས་ཉམས་ལེན་མ་བྱས་པའི་སྐབས་དུ་དེ་ནི་ང་ན་ཡ་ཚ་ཡ་ཁྱོན་ནས་མི་འདུག་ད་ད་ལྟ་ང་ཆོས་ཉམས་ལེན་འདི་བྱེད་ཡ་འགོ་བཙུགས་ནས་བཟུང་སྟེ་དེ་ང་ལ་ན་རྒྱུ་ཚ་རྒྱུ་མང་རུ་འགྲོ་སོང་། ཨ་ནི་ག་རེ་རེད། དེ་འདྲའི་ལབ་མཁན་ཡོང་གི་འདུག་བ། འོ་དེ་ནས་ཡང་ཁ་ཤས་ཡང་དེ་འདྲ་ཡོང་གི་འདུག་འོ་ཁོ་ཨ་ནི་དཔེ་ཕྱག་མཆོད་པ་དང་དེ་འདྲའི་ཆོས་ཉམས་ལེན་ཨ་ནི་ཅིག་ཉམས་ལེན་ཞེ་པོ་བྱེད་ཀྱི་ཡོད་རེད་དེ། ཨ་ནི་ཁོ་དཔེ་དེ་ཚེ་ཨ་ནི་ཁྱོན་ནས་བརྟན་མ་སོང་། ནད་ཀྱི་སྡུག་བསྔལ་མང་པོ་མནར་ནས་ཨ་ནི་ཁོ་ཁྱོན་ནས་ཚེ་རྫོགས་པའི་ཚེ་ལ་བར་ཆད་ཡོང་ཡ་དང་དེ་འདྲ་ཡོང་གི་འདུག་ཁོ་དངོས་གནས་ག་རེ་རེད་ཟེར། ད་ཆོས་ཉམས་ལེན་ཟེར་མཁན་དེ་བྱས་ནས་ཚེ་ཐུང་རུ་འགྲོ་བ་མ་གཏོགས་ནད་མང་རུ་འགྲོ་བའི་རྒྱུ་རུ་འགྲོ་བ་འདྲ་བོ་དེ་འདྲའི་བསམ་བློ་འཁོར་བ་དེ་འདྲ་ཡོང་གི་འདུག་འོ་འདི་གི་ལན་འདི་ད་རྡོ་རྗེ་གཅོད་པའི་གི་གཞུང་འདི་གི་ཏག་ཏག་ཕན་གི་ཡོད་རེད། བཅོམ་ལྡན་འདས་ཀྱིས། 那其实这个我们自己也会遇得到嘛，因为很多人呢，他就是会提出这样子的疑惑，就常常会来问说啊，我做了这么多就是布施的事情，那我也好好的去做持戒，那就是这些善行呢，我都好好的去做。但是呢，我在还没有修学佛法之前呢，我好像是无病无苦。但是呢，反而是学了佛之后，学佛法之后呢，我变得又病又苦。然后以前好像没什么障碍，学佛之后呢，障碍一大堆。就是有人会提出这样子的疑惑，或者说呢，会把别人呢作为例子，说哦，看这个人，这个人这么的发心，然后呢又这么爱学习，然后呢又好好的在修行，但是为什么学佛之后呢，他变得这么的这个痛苦，然后他修行以后呢，他的这个障碍呢这么多？所以我们在描述的时候呢，会描述什么？就变成说呢，修学佛法呢，它变成一个我们感受痛苦的因。修学佛法之后呢，它变成我们会感受痛苦的一个因呢，就变成是学佛。 བྱས་ཙང་དྲི་བ་འདི་ཏག་ཏག་བཅོམ་ལྡན་འདས་ལ་ཡ་ག་རེ་རེད་ཟེར་དྲི་བ་སླེབས་སོང་། རང་ཕྱོགས་ཀྱི་དྲི་བ་བཏང་བ་རེད་པ། བྱས་ཙང་ཤེར་ཕྱིན་གྱི་མདོ་སྡེ་ལ་བསོད་ནམས་དཔག་ཏུ་མེད་པ་དེ་འདྲས་ཡོད་པ་ཡིན་ན། ཨ་ནི་གང་ཟག་དེ་ན་བ་དང་ཤིན་ཏུ་ན་བ་དང་རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་ལ་སོགས་པ་དེ་འདྲའི་སྡུག་བསྔལ་ཤིན་ཏུ་མང་པོ་ཡོང་གི་འདུག་བ། ག་རེ་ཡོང་པ་རེད་ཟེར་ལབ་དུས། དེའི་ཡོང་ཡ་དེ་ཤེར་ཕྱིན་ལ་ཐོས་བསམ་བྱས་པ་གི་རྐྱེན་གྱིས་ཡོང་བ་མ་རེད། བཅོམ་ལྡན་འདས་ཀྱིས་ལན་འདི་སྐྱོན་གྱི་ཡོད་རེད་ཤུགས་ལ། དེ་ཡོང་ཡ་དེ་སྔར་ཚེ་རབས་སྔ་མ་རྣམས་སུ་བསགས་པའི་མི་དགེ་བའི་གི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་མྱོང་བ་རེད་མ་གཏོགས། ཚེ་འདི་ལ་ཡང་ཤེར་ཕྱིན་ལ་ཐོས་བསམ་བྱས་པའི་རྣམ་སྨིན་གྱི་འབྲས་བུ་དེ་མ་རེད། དེ་མ་རེད་གསུང་གི་ཡོད་རེད། 所以对于这样子的问题呢，就世尊刚好就是在《金刚经》里面呢，就是直接做了这个回复，就是须菩提尊者就请问世尊嘛，就是说，既然修学般若呢，就是有这么多的这个功德，那为什么就是学佛，就是修学般若之后呢，那还会有这么多的这个苦痛？那世尊呢，就是回复呢，虽然说就是没有直接讲，但是我们看得出来，世尊回复的方式呢，就是说，并不是因为我们修学了般若之后呢，才感得了这些苦果。这些苦呢，它是什么时候呢？是因为过去世呢，你已经造下了这个恶因，你造了恶因的缘故呢，那只是因为你修学般若之后呢，让你来世不用再感受到三恶趣的这个痛苦，它让你在现世呢就能够抵消掉后世的这些巨苦。那所以世尊呢，在回复的时候呢，就是《金刚经》的这一段内容呢来做回复。那我们以后遇到这样的问题呢，其实也可以透过《金刚经》这个方式呢来帮助他们。 དེ། བྱས་ཙང་ད་དེ་ཚེ་རབས་སྔོན་མ་རྣམས་སུ་བསགས་པའི་ངན་སོང་དུ་སྐྱེ་ཡག་གི། ད་འདི་ལ་ཡང་གོ་རྒྱུ་གཅིག་དེ་རེད། ད་འདི་ལ་ཡང་གོ་རྒྱུ་གཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། རྡོ་རྗེ་གཅོད་པའི་གི་ཚིག་འདི་ལ་གོ་རྒྱུ་གཅིག་ག་རེ་ཡོད་རེད་ཟེར་ན། ཚིག་ཁོ་རང་ལ་འདི་འདྲ་ཅིག་ལབ་སོང་ང་། མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་བྱས་པ་དེ་ཚེ་འདི་ཉིད་ལ་མནར་བས་ལབ་སོང་། དེ་གོ་རྒྱུ་ཆེན་པོ་ཡོད་རེད། ཡང་གོ་རྒྱུ་གཅིག་བསྟན་གྱི་ཡོད་རེད། དེ་གོ་རྒྱུ་གཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་དེ་ཡང་མཉམ་དུ་སྦྱར་ནས་གསུང་གི་ཡོད་རེད། ག་རེ་ཟེར་ན། དཔེར་ན་ཚེ་རབས་ཕྱི་མ་རྣམས་སུ་བསགས་པའི་གི་མི་དགེ་བའི་གི་ལས་ངན་སོང་དུ་སྐྱེ་བ་ལེན་ཡ་ཅིག་ཡོད་པ་ཡིན་ན། ད་ཚེ་འདི་ལ་སྟོང་པ་ཉིད་ལ་ཐོས་བསམ་རྣལ་མ་ཡང་དག་པ་ཅིག་འཇུག་པ་ཡིན་ན། དེའི་རྐྱེན་པས་ཀྱི་སྐྱེ་བ་ཕྱི་མ་ལ་ངན་སོང་དུ་འགྲོ་མི་དགོས་པར། དེའི་རྣམ་སྨིན་གྱི་འབྲས་བུ་དེ་དེའི་གི་ཚེ་འདི་ལ་སྡུག་བསྔལ་མྱོང་བ་ཙམ། ཨ་ནི་མྱོང་བ་འདི་གི་གོ་ཆོད་པ་བསྟན་གྱི་ཡོད་རེད། འདི་གི་དག་པ་བསྟན་གྱི་ཡོད་རེད། འདི་ཤེར་ཕྱིན་གྱི་མདོ་ཡི་ཕན་ཡོན་དེ་བསྟན་གྱི་ཡོད་རེད། སོང་ང་། བྱས་ཙང་ད་ངན་སོང་དུ་སྐྱེ་བ་ཡིན་ན་སྡུག་བསྔལ་དེ་ལས་ཀྱང་ཚེ་འདི་ལ་སྡུག་བསྔལ་གྱིས་མནར་བའི་གི་འདི་ནད་དྲག་པོ་ག་ཚོད་ཅིག་མི་ཡི་རྟེན་ལ་ཡང་། ང་ཚོ་ཚེ་འདི་ལ་མི་དེ་མི་ཡི་ལུས་རྟེན་འདི་ལ་ཡང་སྡུག་བསྔལ་ག་ཚོད་ཅིག་མནར་བ་ཡིན་ན་ཡང་། དམྱལ་བའི་གི་ངན་སོང་སྡུག་བསྔལ་ལ་ལྟོས་ན་ཁོ་ཆུང་ཆུང་རེད་དེ་ཡོད་རེད་བ། འོ་དེ་རེད། 那还有一个理解方式呢，就是这里讲到说，就是是诸有情宿生所造诸不净业，因感恶趣。那以现法中清悔故，宿生所造诸不净业呢，悉皆消尽。所以从这里呢，就是可以讲到说，这个其实也是我们修学般若的一个功德，修学般若的一个好处。为什么呢？就是过去呢，我所造的这个恶业呢，照理说应该是要感到恶趣、三恶趣的这种痛苦，但是这个痛苦呢，变成我现在人生当中呢所感的这些苦呢，就能够抵消掉了。那这个就是修学般若的这个好处，因为有时候我们会觉得身为人呢，非常的这个痛苦，但是人的痛苦呢，再怎么样大呢，你跟三恶趣的痛苦比起来呢，其实是微不足道的。所以，如果在人生中呢，能够以人生呢去除这样的痛苦，不堕于恶趣的话呢，那这个其实就是修学般若的一个胜利，般若的好处。 དེ་ག་ནང་བཞིན་མནར་བས་ཚེ་རབས་སྔ་མའི་མི་དགེ་བའི་ལས་ངན་སོང་དུ་སྐྱེ་བར་འགྱུར་བ་གང་དག་དེ་དག་བྱས་པ་དེ་དག་བྱང་བར་འགྱུར་ཏེ། བྱང་བ་ཟེར་དུས་དེ་གིས་དག་པ་བཟོ་བར་འགྱུར་ཏེ། དེ་ཡིན་དུས་དེར་གྱུར་ནས་མི་དགེ་ངན་སོང་དུ་སྐྱེ་ཡག་གི་ལས་ཀྱི་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་དག་སོང་ན་ག་རེ་ཆགས་འགྲོ་གི་རེད། དགེ་བའི་རྣམ་སྨིན་གྱི་འབྲས་བུ་མ་གཏོགས་སྨིན་ཡ་ཡོད་མ་རེད་བ། ང་རང་ཚོ་ཚེ་རབས་སྔ་མ་རྣམས་སུ་བསགས་པའི་ལས་དེ་ལ་གཉིས་མ་གཏོགས་ཡོད་མ་རེད་བ། མི་དགེ་བའི་ལས་དང་དགེ་བའི་ལས་གཉིས་མ་གཏོགས་མེད་པ་ཡིན་ཙང་། མི་དགེ་བའི་ལས་དེ་དག་འགྲོ་དུས་དགེ་བའི་ལས་མ་གཏོགས་སྨིན་ཡ་མེད་པ་ཡིན་ཙང་། དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་སྨིན་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཀྱི་རེད། འོ་དེ་གསུང་གི་ཡིན། 所以这里讲到说呢，以因感恶趣呢，但是由现法中呢，就是受苦。我们讲说这个清悔就是受苦的这个意思，就是在现法中呢，就是我们感受到这样的痛苦。那也因为现法现世呢，感受这样痛苦之后呢，所以过去世呢，宿生所造的诸不净业呢，悉皆消尽。悉皆消尽就是说，这些恶业呢，它能够完全的净除，就是透过你修学般若之后呢，你过去所造这些恶业都能够净除。那恶业的异熟呢，净除之后呢，就表示剩下什么？就表示说我们只剩下善业的果报会感果，所以只剩善业果报能够感果的时候呢，那我们能够成佛速度当然就会变得更快。 དེ། བྱས་ཙང་ད་འདི་གི་གཙོ་བོ་གཅིག་ག་རེ་བསྟན་དགོས་རེད་ན། ཤེར་ཕྱིན་གྱི་སྟོང་པ་ཉིད་ལ་ཐོས་བསམ་འཇུག་པ་དེ་ཨ་ནི་ག་རེ་རེད་ཟེར་ན། གཉེན་པོ་སྟོབས་བཞི་གི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་རེད་བ། འོ་ད་དེ་རེད། 那所以这一段呢，同样呢也是讲到说，就是四谛忏悔的这个内容，也就是说我们在听闻般若呢，它是四力中里面的这个对治力。 འོ་དེ་རེད། དཔེར་ན་ང་རང་ཚོ་ཨ་ནི་ཅིག་ཨེ་ཡ། ད་གཉེན་པོ་སྟོབས་བཞིའི་ནང་ནས་རྟེན་གྱི་སྟོབས་རེད་བ། སྐྱབས་འགྲོ་སེམས་བསྐྱེད་སྒོམ་པ་འདྲ་པོ་ཅིག་ཡིན་ན་རྟེན་གྱི་སྟོབས་རེད་བ། ཨ་ནི་དེ་ག་ནང་བཞིན་ཨ་ནི་ཅིག་ད་ལྟ་ང་རང་ཚོ་སྟོང་པ་ཉིད་ལ་ཐོས་བསམ་འཇུག་པ་དང་། འོ་ད་དེ་ཚོ་ཡིན་པ་ཡིན་ན་སྟོང་པ་ཉིད་ལ་ཐོས་བསམ་འཇུག་པ་དང་། འོ་ད་དེ་ཚོ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་རེད་བ། ད་དེ་ནས་སྔར་བྱས་པའི་གི་སྡིག་པ་ལ་ཡ་འགྱོད་སེམས་སྐྱེས་པ་ཡིན་ན་རྣམ་པ་སུན་འབྱིན་པའི་སྟོབས་རེད་བ། ཨ་ནི་ད་ཕྱིན་ཆད་ལ་མི་བྱེད་སྙམ་པའི་སྡོམ་སེམས་བསྟེན་པ་དེ་ཉེས་པ་ལ་སླར་ལྡོག་པའི་སྟོབས་རེད་བ། བྱས་ཙང་ད་ད་ལྟ་གཉེན་པོ་སྟོབས་བཞི་གི་ནང་ནས་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་བསྟན་སོང་ཨ། འོ་དེ་རེད། 那我们在讲到说就是四力忏悔的时候呢，那四力忏悔就是第一个我们讲的是依止力嘛，那依止力讲的就是观修皈依和发心。那除了依止力之外呢，那第二个就是我们生起这个追悔心。那追悔心呢，就是对于过去所造的不善生起追悔，那这个是属于这个破坏力。那第三个讲的呢，就是防护力。防护力就是哦，我忏悔之后呢，那我生起一个之后呢，我不再造作的这个呢，是属于防护力。那现在讲像是我们去观修空性啊、思维空性等等的，那这些都是属于这个四力当中的这个现行对治力。 བྱས་ཙང་ད་ད་ལྟ་འདིའི་སྐབས་སུ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སྟོང་པ་ཉིད་བསྒོམ་པ་དང་བྱང་ཆུབ་ཀྱི་སེམས་བསྒོམ་པ། འོ་ད་ལྟ་ག་ཚོད་སྟོང་པ་ཉིད་བསྒོམ་པ། སྟོང་པ་ཉིད་ཀྱི་མདོ་ཨ་ནི་འདོན་པ་དང་། འོ་ད་དེ་ཚོ་སྟོང་པ་ཉིད་ཀྱི་མདོ་ལ་ཡ་ཨ་ནི་འདོན་པ་དང་ཀློག་པ་དང་། ཨ་ནི་འདི་ཚོ་གྲས་དེ་ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཆགས་དགོས་པ་རེད། བསྟན་སོང་ཨ། 所以对于就是般若经呢，就是去做听闻、受持、读诵，然后呢为他宣说、开示等等的，那这些全部呢都是属于这个现行对治力的范围。 འོ་དེ། བྱས་ཙང་ད་དེའི་ནང་ནས་ཡང་བསྐྱར་གོ་རྒྱུ་ཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཚེ་འདི་ལས་ད་འདི་གི་ཚེ་རབས་སྔ་མའི་གི་དེ་འདྲའི་གི་སྟོང་པ་ཉིད་ལ་ཐོས་བསམ་འཇུག་མཁན་གྱི་གང་ཟག་ནད་ཀྱི་སྡུག་བསྔལ་གྱིས་མནར་བའི་སེམས་ཅན་དེ་དག་སྟོང་པ་ཉིད་ལ་ཐོས་བསམ་འཇུག་པ་པོ་ནད་ཀྱིས་མནར་བ་དེ་དག་ཚེ་རབས་སྔ་མའི་མི་དགེ་བའི་ལས་ཀྱི་རྣམ་སྨིན་གྱི་འབྲས་བུ་མྱོང་བྱས་པ་དེ་དག་ཚེ་འདི་ཉིད་ལ་མནར་བས། ཨ་ནི་ཚེ་འདི་ཉིད་ལ་དག་པ་བྱེད་ཀྱི་རེད་ཟེར་དུས། འདི་གི་ཤུགས་ལ་ག་རེ་བསྟན་དགོས་རེད་ཟེར་ན། ལམ་རིམ་ནས་གསུངས་པའི་གི་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་བསྟན་གྱི་ཡོད་རེད། སོང་ང་ལས་མ་བྱས་པ་འཕྲད་ཀྱི་མ་རེད། ལས་བྱས་ཚར་བའི་རྗེས་ལ་འབྲས་བུ་མྱོང་དགོས་རེད། འབྲས་བུ་དམྱལ་བ་ལ་ངན་སོང་ལ་མྱོང་དགོས་ཀྱི་ཡོད་ནའི་འདྲ། ག་རེ་ཡིན་ན་ཚེ་འདི་ལ་མྱོང་དགོས་ཡོད་ནའི་འདྲ། སྔ་ཕྱི་མ་གཏོགས་གཅིག་མྱོང་དགོས་ཀྱི་ཡོད་རེད། བྱས་ཙང་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་ཡ་དེ་གཙོ་བོ་གོ་ཆོག་གི་འདུག་བ། འོ་དེ་རེད། 那还可以做怎样的理解呢？就是这一句话，就是说，过去呢，我们所造的不净业呢，就是它应该呢是要堕落到恶趣的。那应该要堕入恶趣，它代表呢，同时就是讲到业果里面呢，就是已造不失的这个内容。就是我既然造了这个业之后呢，那就是它的果报呢，就是我没有透过忏悔等等去做的话呢，那这个果报一定会呈现。所以就讲到说业呢，它已造不失。所以从这段话也可以理解到，就是业果法则里面的这个已造不失。 དེ། ལས་མ་བྱས་པ་དང་མི་འཕྲད་པ། འོ་སྟོང་པ་ཉིད་ལ་ཐོས་བསམ་འཇུག་པ་པོ་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ལས་སྔོན་གྱི་ལས་བྱས་ཚར་རྒྱུ་དེ་འབྲས་བུ་དེ་མྱོང་དགོས་ཀྱི་རེད། བྱས་ཙང་ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། ལས་བྱས་ཚར་བའི་རྗེས་ལ་འབྲས་བུ་ཆུད་ཟོས་སུ་འགྲོ་གི་མ་རེད། ངེས་པར་དུ་མྱོང་དགོས་ཀྱི་རེད། འོ་དེ་ཟེར་དགོས་པ་རེད། 所以同样呢，他也讲到说，就是未造不遇的这个道理嘛，就是即使呢你是对于空性呢去做闻思、去修行的这个补特伽罗，但是呢，你过去如果有造了这样的恶业呢，你还是会感到这一种果报。那如果呢你没有造这样的业的话呢，那其实你也是不会遇到的。所以未造不遇，已造不失。 ད་དེ་བཞག་མཁན། རེད་པས། 那我们今天就先上到这边。 དེ་རྗེས་མཚམས་འཇོག་དེ་ནས་བསྔོ་བ་དེ་གསུང་རོགས། ད་ངས་ཏོག་ཙམ་གང་རྒྱས་རྒྱས་ཨ་ནི་གཞུང་གཞན་པ་དང་གང་ཐུབ་ཐུབ་ཅིག་འདི་ནང་ལ་ཡང་ཚུད་ཐུབ་ཡག་ཅིག་འོ་ད་འདྲ་པོ་ཅིག་ཁུལ་འདྲ་པོ་ཅིག་ཡིན། འོ་དེ་རེད། 那仁波切就说他在解释《金刚经》的时候呢，他就是尽量讲的解释一点，然后能够想到一些补充的这个依据呢，他就尽量做补充。 ཨོ་ཡ། ད་དེ་འདྲ་ཞིག་བྱས། ད་དེ་ནས་ང་རང་ཚོ་ཨོ་ལགས་སོ། ཨ་ནི་བསྔོ་བ་འདི་གསུང་རོགས་གནང་། ལགས་སོ། 那我们将今天所有闻法的功德回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。我们回向给尊者，还有一切和我们具法缘的上师，以及所有的慈教大善知识，法体安康，长久住世，他们的心愿能够早日成办。除此之外，对社会有贡献的这些人，无论说他是否有宗教信仰，有宗教信仰里面，无论说是否为佛教徒，我们也祈愿他们都能够长寿无病，他们的所愿也能够快速的成办。我们也祈愿一切的国土没有任何的天灾、战乱以及疾疫。总之，就是将我们三世所积的一切善根回向给一切有情，祈愿一切有情都能够早日成办佛果位。 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། 我闻诸如实了诸法，大恨普贤菩萨亦如是。未能随从彼等清净学，我将此等善根皆回向。三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学令环绕国土中，一切利益安乐根源处。观音自在天津甲胄尊，莲足坚固执事三有境，日心显密教法彻，善止为生顶上严，智慧离障事业圆，众生导师愿久住。希愿至尊上师吉长寿，净善事业广传十方界，贤慧教法明灯使三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空。菩萨任随住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 སྙན་གྲགས་ལ་ཐུགས་རྗེ་ཆེ། 谢谢大家。 谢谢。